གོ་སོང་གོ་སོང་། འགྲིག་འདུག་འགྲིག་འདུག་རྡོ་རྗེ་འཆང་ཆེན་ཏེ་ལོ་མཁའ་འགྲོ་དང་མ་བབས་པའི་ལ་མཆོད་སྦྱིན་གང་འབུལ་བ། དུས་གསུམ་ཤེས་བྱ་ཀུན་མཁྱེན་ཀརྨ་པ། ཇི་བཞིན་གཞུང་གི་བརྒྱུད་པ་འཛིན་རྣམས་དང་། འབྲེལ་ལ་རྩ་གསུམ་དཔལ་ལྡན་འབྲུག་པ་སོགས། ས་ལམ་ཕྱག་རྒྱ་ཇི་ལྟར་མངའ་བརྙེས་པའི། མཉམ་མེད་འགྲོ་མགོན་དྭགས་པོ་བཀའ་བརྒྱུད་ལ། གསོལ་བ་འདེབས་སོ། བཀའ་བརྒྱུད་བླ་མ་རྣམས། བརྒྱུད་པ་འཛིན་ནོ་རྣམ་ཐར་བྱིན་གྱིས་རློབས། གཞན་བློ་སྒོམ་གྱིས་གང་བར་གསུངས་པ་བཞིན། ཟས་ནོར་ཀུན་ལ་ཆགས་ཞེན་མེད་པ་དང་། ཚེ་འདི་འདོད་ཐག་ཆོད་པའི་སྒོམ་ཆེན་ལ། རྙེད་བཀུར་ཞེན་པ་མེད་པར་བྱིན་གྱིས་རློབས། མོས་གུས་སྒོམ་གྱིས་མགོ་བོ་བཟུང་བ་བཞིན། མེད་ན་འདིར་སྒོ་འབྱེད་པའི་བླ་མ་ལ། རྒྱུན་དུ་གསོལ་བ་འདེབས་པའི་སྒོམ་ཆེན་ལ། བཅོས་མིན་མོས་གུས་རྒྱས་པར་བྱིན་གྱིས་རློབས། ཡེངས་མེད་སྒོམ་གྱིས་ངོ་ཤེས་བཟུང་བ་བཞིན། གང་ཤར་རྟོགས་པའི་ངོ་བོ་སོ་མ་དེ། མ་བཅོས་དེ་ཀར་འཇོག་པའི་སྒོམ་ཆེན་ལ། བསྒོམ་བྱ་བློ་དང་བྲལ་བར་བྱིན་གྱིས་རློབས། རྣམ་རྟོག་ངོ་བོ་ ཆོས་འཁོར་གསུངས་པ་བཞིན། ཅི་ཡང་མ་ཡིན་ཅི་ཡང་འཆར་བ་དང་། མ་འགགས་གྲོལ་བར་འཆར་བའི་སྒོམ་ཆེན་ལ། འཁོར་འདས་དབྱེར་མེད་རྟོགས་པར་བྱིན་གྱིས་རློབས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཕྱག་འཚལ་ལོ། བདག་ནི་སྐྱབས་སུ་མཆི། བདག་གིས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་འགྲུབ་པར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བསྔོའོ། བསགས་ཤིང་སྤོས་ཤིང་མཆོད་ཅིང་མེ་ཏོག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དམིགས་ཏེ་འབུལ་བ་ཡིས། འགྲོ་འབྱོན་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་བློ་ཡིས་ཇི་འདྲ་ཇི་ལྟར། ཆོས་མཆོག་བདེ་མོ་བདེ་མོ། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་སྟེ། ཏིང་འཛིན་སྤངས་པའི་རི་ལས་འཁོད་པའི། ཤེས་རབ་ཉི་ཟླའི་སྣང་བས་ཆོས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། འགྲོ་ཁམས་ཇི་སྲིད་བཟུང་བའི་དཔའ་ཆེན་ལུས། བཟང་པོ་སྤྱོད་པའི་ཆོས་ཀྱི་དབྱིངས་ཀུན་བསྡམས། རྒྱལ་བའི་ཡབ་ཏུ་གྱུར་ཀྱང་རྒྱལ་སྲིད་ཚུལ། སྨྲ་བའི་སེང་གེ་དྲི་མེད་བློ་གྲོས་མཚོ། རིགས་ཁམས་ས་བོན་སྨིན་གྲོལ་བདུད་རྩི་གསོལ། རིམ་གཉིས་ལམ་གྱི་གློ་བུར་དྲི་མ་སྦྱངས། བདེ་གཤེགས་སྐུ་བཞིའི་འཁྲི་བ་སྟེར་མཛད་པ། ཡོངས་འཛིན་བླ་མ་རྣམས་ལ་གུས་ཕྱག་འཚལ། འོ་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ། རྣམ་པ་ཐམས་ཅད་མཁྱེན་པ་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་ལ་འགོད་པར་བྱ། དེའི་ཆེད་དུ་དམ་པའི་ཆོས་ལ། ཕྱག་རྒྱ་ཆེན་པོའི་སྨོན་ལམ་སྨིན་གྲོལ་གྱི་ལུང་གསན་པར་བྱའོ་སྙམ་པའི་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ངེས་དོན་ཕྱག་རྒྱ་ཆེན་པོའི་སྨོན་ལམ་གྱི་འགྲེལ་པ་སྒྲུབ་པ་མཆོག་གི་ཞལ་ལུང་ཞེས་བྱ་བ་བཞུགས་སོ། སྲིད་པའི་རྨ་རྣམས་སྡུག་བསྔལ་རྒྱ་མཚོ་ལས། བཏོན་ཏེ་ཐར་པའི་ཁམས་སུ་སྦྱོར་བ་ཡི། ཕྲིན་ལས་དུས་གསུམ་རྒྱལ་བས་མི་བསྒྲུབ་པའི། འཇིག་རྟེན་དབང་ཕྱུག་ཀརྨ་པ་ལ་འདུད། དེར་འཇིག་རྟེན་རྣམ་པར་འདྲེན་པ་དཔལ་ཀརྨ་པ་རང་བྱུང་རྒྱལ་བ་མཆོག་གི་ཞལ་སྔ་ནས་ཉེ་བར་སྩལ་བའི་ངེས་དོན་ཕྱག་རྒྱ་ཆེན་པོའི་སྨོན་ལམ། དེ་ཉིད་ཚིག་ཉུང་ཞིང་དོན་གྱི་ཆ་ནས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཡོངས་སུ་རྫོགས་པས་རང་རེ་རྗེས་འཇུག་རྣམས་ཀྱིས་དེ་ཉིད་ཀྱི་དོན་འོལ་སྤྱི་ཙམ་གོ་ན་ཡང་མ་རྟོགས་པ་རྟོགས་པར་བྱེད་པ། རྟོགས་པ་གོང་ནས་གོང་དུ་བོགས་དབྱུང་བར་བྱེད་པའི་གདམས་ངག་གི་གནད་བླ་ན་མེད་པ། ཕྱག་རྒྱ་ཆེན་པོའི་རྣལ་འབྱོར་པ་རྣམས་ལ་མེད་ཀ་མེད་ཀྱི་ཆོས་སུ་མཐོང་བས་བདག་གིས་སྐལ་བས་ཇི་ལྟར་དཔོག་པའི་ཚིག་དོན་གྱི་ཆ་ཅུང་ཟད་ཙམ་སྤྲོ་བར་བྱའོ། དེ་ལ་འདིར་ས་བཅད་རྣམ་པ་གསུམ་གྱི་སྒོ་ནས་ཕྱེ་སྟེ། སྨོན་ལམ་གདབ་པའི་སྦྱོར་བ། སྨོན་ལམ་དངོས། སྨོན་ལམ་གྱི་མཇུག་བསྡུ་བའོ། དང་པོ་ནི། སྨོན་ལམ་འགྲུབ་པར་བྱ་བའི་ཆེད་དུ་རྟེན་ཕུན་སུམ་ཚོགས་པ་དཔང་པོར་གསོལ་ཞིང་དེ་ཡི་དྲུང་དུ་བསམ་པ་ཐག་པ་ནས་སྨོན་ལམ་བྱ་དགོས་ཏེ། རིང་བསྲེལ་ཅན་གྱི་མཆོད་རྟེན་དྲུང་། བདེ་བར་གཤེགས་པའི་སྔགས་པས་བསྒྲུབས། ཅེས་དང་། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་གནས། གང་གིས་སྨོན་ལམ་ཅི་བཏབ་པ། འབྲས་བུ་དེ་འདྲ་ཁོ་ནར་སྨིན། ཞེས་འབྱུང་བས་སོ། ཨོ་ལགས་སོ། དེ་སྤྱིར་བཏང་ད་ལྟ་དེ་ལུང་དེ་ད་ལུང་རྐྱང་པ་དང་ཨ་ནི་བཤད་ལུང་ཟེར་ནས་ལུགས་སྲོལ་གཉིས་འདུག་ད་བཤད་ལུང་ཟེར་དེ་དོན་དག་ག་འདྲ་རེད་ལབ་དུས་སྐབས་སུ་ད་ལུང་ཡང་དོན་དེ་བར་ཐག་བར་ཐག་ལ་འགྲེལ་པ་བརྒྱབ། འོ་དེ་འདྲ་ཡང་ལུགས་སྲོལ་ཅིག་འདུག་ཡིན་ན་ཡང་མི་ཕམ་རིན་པོ་ཆེ་གིས་ཨ་ནི་དུས་འཁོར་འགྲེལ་ཆེན་ནང་ལ་ག་རེ་གསུངས་འདུག་ལབ་ན། བཤད་ལུང་ཟེར་དེ་དོན་དུས་སྐབས་སུ་དེ་ནི་ག་འདྲས་སེ་སྟོན་དགོས་རེད་ལབ་ན། འགྲེལ་པ་ཁོ་རང་གི་ཚིག་དེ་དཔེ་སྒྲ་དག་པོ་ལྷོད་ལྷོད་བྱས་ནས་དེ་ནི་ཕར་ཚུར་གོ་ཡ་ཡོད་པ་བཅད་མཚམས་ཡག་པོ་བྱས་ནས་དོན་གསུངས་འདུག་དེ་ནས་འདི་ལ་ཐ་མལ་པ་གི་ཚིག་ལྷད་མ་བཅུག་དེ་འདི་བར་དུ་ལ་འགྲེལ་པ་འདྲ་མི་འདྲ་མ་བརྒྱབ་གསུངས་འདུག་འགྲེལ་པ་ཁོ་རང་གི་དེ་ནི་ཚིག་གི་སྒྲ་དག་པོ་བྱས་ནས་དེ་ནི་ཕ་རོལ་པོ་གོ་ཡ་ཡོད་པ་བྱས་བཅད་མཚམས་ཡག་པོ་བྱས་ནས་དེ་ནི་འདོན་དགོས་ཀྱི་རེད་གསུངས་འདུག་འདི་བཤད་ལུང་ཆགས་ཀྱི་རེད། ད་མགྱོགས་པོ་མགྱོགས་པོ་འདོན་བྱས་ཏེ་ལུང་རྐྱང་པ་ཡིན་ཟེར་བ། དེ་ལྷོད་ལྷོད་བྱས་ནས་དེ་ནི་བཅད་མཚམས་ཡག་པོ་བྱས་ནས་འདོན་ན། དེ་འདི་བར་དུ་ལ་དེ་ནི་འགྲེལ་བཤད་ལྷད་མང་པོ་བཅུག་དགོས་མ་རེད་གསུངས་འདུག་ཐ་མལ་པའི་ཚིག་ལྷད་མ་བཅུག་གསུངས་འདུག་འགྲེལ་པ་ཁོ་རང་གི་ཚིག་དེ་སྒྲ་དག་པོ་བྱས་ནས་དེ་ནི་བཅད་མཚམས་ཡག་པོ་བྱས་ནས་འདོན་ན། དེ་ནི་བཤད་ལུང་ཆགས་ཀྱི་རེད་གསུངས་འདུག་བཤད་པ་ཡང་ཡོད་པ་ལུང་ཡང་ཡོད་པ། དེ་འདྲ་གསུངས་འདུག་དེ་ཡིན་ད་ད་ལྟ་ང་ཡིག་ཚགས་ཞེ་དྲག་ཡོད་མ་རེད། དེ་ཡིན་དུས་དེ་ནི་བཤད་ལུང་རང་ཆགས་ཀྱི་རེད་ད། དེ་ཡིན་དུས་དེ་ནི་སྒྲ་དག་པོ་བྱས་མར་ལྷོད་ལྷོད་བྱས་འདོན་བྱས་ན། དེའི་བར་དུ་ལ་འགྲེལ་བཤད་མང་པོ་བརྒྱབ་མ་དགོས་པ་བྱས། ད་དེ་འདྲ་ལུང་ཅིག་འདུག་ཨ། འདི་དཀོན་བརྩེགས་ཀྱི་ལུང་ཡིན་ས་ཕལ་ཆེར། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་གནས། གང་གིས་སྨོན་ལམ་ཅི་བཏབ་པ། འབྲས་བུ་དེ་འདྲ་ཁོ་ནར་སྨིན་ཟེར་ཏེ། དེ་ལུང་བསྟན་མདོར་བསྡུས་ཤིག་བྱས་ན་ད་དང་པོ། ད་འདིའི་ལུང་འདི་དཔེ་ཁྱབ་ཆེན་པོ་རེད་བ། དེ་ལ་འདུན་པའི་རྩེ་ལ་གསུངས་འདུག་དཔེ་ཆ་ཁ་ཤས་ནང་ལ་འདུན་པའི་རྩ་ལ་གསུངས་རེད། འདུན་པའི་རྩ་བ་ལ་རབ་ཏུ་གནས་པ་རེད། གཅིག་བྱས་ན་རྩ་ལ་ཟེར་ཏེ་ཏོག་ཙམ་གོ་བ་ཆེ་བ་འགྲོ་ཡོད་རེད། ད་ཡིན་ན་ཡང་ད་དཀོན་བརྩེགས་ཁོ་རང་བཙལ་ནས་ཧ་གོ་གི་རེད། དེ་ཡིན་དུས་དེ་ནི་དཔེ་ཆ་མང་ཆེ་བ་ལ་ག་རེ་འདུན་པའི་རྩ་ལ་རབ་ཏུ་གནས་འགྲེལ་བཤད་རྒྱག་ཡོད་རེད། དེ་ཡིན་དུས་འདུན་པ་དེ་རྩ་བ་རེད་གསུངས་རེད་ད། ཆོས་ནི་ཐམས་ཅད་རྐྱེན་བཞིན་ཏེ། ཆོས་ཐམས་ཅད་རྐྱེན་ལ་རག་ལས་པ་རེད། དེ་འདྲ་རེད་བ། འོ་དེ་ཡིན་དུས་རྐྱེན་གྱི་གཙོ་བོ་དེ་ཡང་ག་རེ་འདུན་པ་རེད་གསུངས་རེད། དེ་ཡིན་ཙང་ཆོས་ནི་ཐམས་ཅད་རྐྱེན་བཞིན་ཏེ་ཟེར་སྤྱིར་བཏང་ཤེས་བྱའི་ཆོས་མ་རེད། དེ་ག་ཚོད་ཉམས་སུ་ལེན་ཡག་གི་ཆོས་དེ་ཟེར་བ་རེད་བ། ཉམས་སུ་ལེན་ཡག་གི་ཆོས་ཐམས་ཅད་ཀྱི་རྩ་བ་དེ་འདུན་པ་རེད་གསུངས་རེད། དེ་ལ་དེ་ག་ཚོད་འདུན་པའི་རྩ་ལ་རབ་ཏུ་གནས་གསུངས་ར། དེ་ཡིན་དུས་འདུན་པ་འདི་རྩ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ད་ཉམས་ལེན་བྱེད་དུས་ག་ཚོད་གསོལ་འདེབས་ཉམས་ལེན་བྱེད་དགོས་རེད། སྨོན་ལམ་ཉམས་ལེན་བྱེད་དགོས་རེད། དེ་ནི་དངོས་གཞི་སྒོམ་ག་རེ་ཡིན་པ་སྒོམ་བྱ་ག་རེ་ཡིན་པ་དེ་དམིགས་རྣམ་སྐྱོང་ནས་དེ་ནི་སྒོམ་དགོས་ར། ད་ཆོས་ཉམས་ལེན་དེ་ཚུར་བསྡུས་ན་དེ་ཙམ་རེད་ད། དེ་ཡིན་ཙང་དེ་ནི་ང་ཚོ་ཉམས་ལེན་བྱེད་དུས་ག་ཚོད་ག་འདྲས་བྱེད་དགོས་རེད་ལབ་དུས། དཔེར་ན་རྗེ་རིན་པོ་ཆེ་གིས་རྗེ་བཙུན་འཇམ་དཔལ་དབྱངས་དངོས་སུ་ཞལ་གཟིགས་ནས་དེ་ནི། ལམ་གྱི་རྟོགས་པ་མྱུར་དུ་རྒྱུད་ལ་སྐྱེ་བ་ལ་ཐབས་ཤེས་ག་རེ་ཡོད་རེད་གསུངས་འདུག་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ག་རེ་གསུངས་པ་རེད་ཟེར་ལབ་ན། ཚོགས་བསགས། འགལ་རྐྱེན་སྒྲིབ་པ་སྦྱང་། མཐུན་རྐྱེན་བསོད་ནམས་ཀྱི་ཚོགས་བསགས། དེ་ནས་བླ་མ་དང་ཡི་དམ་དབྱེར་མེད་དུ་བྱས་ནས་གསོལ་བ་བཏབ་ནས་བྱིན་རླབས་རྒྱུད་ལ་འཇུག་པ་བྱེད། དེའི་ཐོག་ནས་དེ་ནས་དམིགས་རྣམ་ག་རེ་ཡིན་ན་སྐབས་སུ་བབ་པའི་བསྒོམ་བྱ་ག་རེ་ཡིན་ན་དེ་གི་དམིགས་རྣམ་སྐྱོང་ན། དེ་ནས་རྟོགས་པ་མྱུར་དུ་རྒྱུད་ལ་སྐྱེ་གི་རེད། དོན་དག་བསྡུས་ན་ག་རེ། རྟེན་འབྲེལ་ཚོགས་དགོས་རེད་ལ། དེ་ཡིན་དུས་རྒྱུ་ཚོགས་ཚང་ཞིང་གེགས་མེད་ན་འབྲས་བུ་གང་གིས་རྟོགས་པར་ནུས་ཟེར་ཡ་ཡོད་རེད། དེ་ཡིན་ཙང་དེ་ནི་ག་རེ་ཡིན་ན་ཡང་ད་དཀའ་ལས་ཁག་པོ་རེད་ལས་སླ་པོ་རེད་ཟེར་དེ་གང་ཡང་འགྲུབ་ཡོད་མ་རེད། དཀའ་ལས་ཁག་པོ་ཡིན་པ་ཡང་འགྲུབ་ཡོད་མ་རེད། ལས་སླ་པོ་ཡིན་པ་ཡང་འགྲུབ་ཡོད་མ་རེད། ག་རེ་ཡིན་ན་ཡང་དེ་ནི་རྒྱུ་རྐྱེན་ཚང་གེགས་མེད་ན་ག་རེ་ཡིན་ན་ཡང་ལས་སླ་པོ་རེད། དེ་ནི་རྒྱུ་ཚོགས་མ་ཚང་བའམ་གེགས་ཉེ་བར་གནས་ན་ག་རེ་ཡིན་ན་ཡང་དཀའ་ལས་ཁག་པོ་རེད། དེ་ཡིན་དུས་དཀའ་ལས་ཁག་པོ་ཡིན་པ་དང་ལས་སླ་ཡིན་པ་དེ་རང་བཞིན་གྱིས་འགྲུབ་ཡོད་མ་རེད། དེ་ཡིན་དུས་རྒྱུ་ཚོགས་ཚང་ཞིང་གེགས་མེད་ན་ནི་གང་ཡིན་ན་ཡང་དཀའ་ལས་ཁག་པོ་རེད། རྒྱུ་ཚོགས་ཚང་མ་ཚང་གེགས་ཉེ་བར་གནས་ན་ནི་མེ་ཏོག་ཅིག་ཡིན་ནའི་སྐྱེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་སྐབས་སུ་དེ་ནི་ལམ་གྱི་རྟོགས་པ་དེ་ལྟ་ཅི་སྨོས་རེད། དེ་ཡིན་དུས་རྒྱུ་ཚོགས་ཚང་གེགས་མེད་ན་ལམ་གྱི་རྟོགས་པ་ཡིན་ན་ཡང་ལས་སླ་བོ་རེད་གསུངས་སྐད་ལ། དེ་ཡིན་དུས་རྒྱུ་ཚོགས་ཚང་གེགས་མེད་ཟེར་དེ་ག་རེ་རེད། གེགས་འགལ་རྐྱེན་སྡིག་སྒྲིབ་སྦྱང་དགོས་ཀྱི་རེད། ཨེ་ནི་མཐུན་རྐྱེན་བསོད་ནམས་ཀྱི་ཚོགས་བསགས་དགོས་རེད། དེ་ནི་ལྷ་དང་བླ་མ་གི་བྱིན་རླབས་འཇུག་དགོས་ཀྱི་རེད། དཔེར་ན་ང་ཚོ་ཞིང་པ་ཅིག་ལ་ལྟ་ན། ཞིང་པའི་མེ་ཏོག་སྐྱེ་བ་ཡིན་ནའི་ལོ་ཏོག་སྐྱེ་བ་ཡིན་ནའི་ལོ་ཏོག་གི་ཕུན་སུམ་ཚོགས་པ་འབྱུང་མི་འབྱུང་དེ། དང་པོ་འགལ་རྐྱེན་ཞིང་པ་དེ་འགལ་རྐྱེན་རྒྱུ་ལྡུམ་སེལ། མཐུན་རྐྱེན་ཆུ་ལུད་སྦྱོར། ཆུ་ལུད་འབྲུ་གཤེར་སྦྱོར། དེའི་ཐོག་ནས་དེ་ནི་ས་བོན་བཏབ་ན་ལོ་ཏོག་ལས་སླ་བོ་སྐྱེ་གི་རེད། དཔེ་འདི་རུ་དེ་ནི་ང་ཚོ་ཡང་ས་བོན་འདྲ་བོ་དེ་ག་རེ་ལམ་གྱི་དམིགས་རྣམ་སྐྱོང་ཡ་དེ་རེད། མི་རྟག་པ་སྒོམ་ན་མི་རྟག་པའི་དམིགས་པ་དང་རྣམ་པ་སྒོམ་དགོས་རེད། དེ་ས་བོན་འདྲ་བོ་རེད། ད་དེ་སྒོམ་པ་ཙམ་གྱིས་སྐྱེ་བའི་ཁྱབ་པ་ཡོད་མ་རེད། དེའི་གེགས་ཀྱི་འགལ་རྐྱེན་སྡིག་སྒྲིབ་སྦྱང་དགོས་ཀྱི་རེད། དེའི་གེགས་ཀྱི་མཐུན་རྐྱེན་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་རེད། དེ་དང་མཉམ་དུ་དེ་ནི་ལྷ་དང་བླ་མ་གི་བྱིན་རླབས་འཇུག་དགོས་ཀྱི་རེད། ཉི་མའི་དྲོད་འདྲ་བོ། མཐུན་རྐྱེན་དེ་ཚང་མ་ཚོགས་ཨ་ནི་འགལ་རྐྱེན་དང་བྲལ་སོང་ན་ག་རེ་ཡིན་ནའི་ལས་སླ་བོ་རེད་ཟེར། འོ་དེ་འདྲ་ཡིན་དུས་སྐབས་སུ། ད་འདི་མཐུན་རྐྱེན། འགལ་རྐྱེན་སེལ་མཐུན་རྐྱེན་སྦྱོར་བའི་དེ་ནི། སྦྱོར་བ་ཅིག་འདུག་ལག་ལེན་ཅིག་འདུག་ཉམས་ལེན་ཟེར་ན་འདི་རེད། ད་འདི་ལག་ལེན་འདི་གི་རྩ་བ་དེ་ག་རེ་རེད་ལབ་ན་འདུན་པ་དེ་རེད། འོ་དེ་འདུན་པ་དེ་ཡོད་ན་དེ་ནི་འདུན་པ་ཡང་དག་པ་དེ་ལ་བརྟེན་ནས་དེ་ནི་དམིགས་རྣམ་སྦྱོང་བ་དེ་ཡང་ཡོང་གི་རེད། དེའི་འགལ་རྐྱེན་སྒྲིབ་པ་སྦྱང་བ་ཡང་ཡོང་གི་རེད། མཐུན་རྐྱེན་བསོད་ནམས་ཀྱི་ཚོགས་བསགས་པ་ཡང་ཡོང་གི་རེད། ཨེ་ནི་ལྷ་དང་བླ་མའི་བྱིན་རླབས་ཞུགས་པ་དེ་ཡང་ཡོང་གི་རེད། ད་དེ་ག་འདྲས་སེ་རེད་ལབ་དུས་སྐབས་སུ་ད་དང་པོ་ང་རང་ཚོ་འདུན་པ་དེ་ག་བ་ནས་སྐྱེ་གི་རེད་ལབ་ན། དཔེར་ན་ང་ཚོ་ཕྱག་རྒྱ་ཆེན་པོ་ལ་ལྟ་ན་ང་ཚོ་དང་པོ་ཕྱག་རྒྱ་ཆེན་པོ་སྨོན་ལམ་ར་སྨོན་ལམ་ཉམས་ལེན་བྱེད་དགོས་ར། ང་ཚོ་ཕྱག་རྒྱ་ཆེན་པོ་སྨོན་ལམ་ཉམས་ལེན་བྱེད་དུས་སྐབས་སུ་དང་པོ་དེ་འདུན་པ་སྐྱེ་དགོས་ར། ཕྱག་ཆེན་གྱི་ཉམས་ལེན་དེ་དགོས་ཀྱི་འདུག་བསམ་པའི་འདུན་པ་དེ་དགོས་ཀྱི་འདུག་རྩ་བ་ར། ད་ཕྱག་ཆེན་ཉམས་ལེན་དེ་རྒྱུད་ལ་སྐྱེ་བ་ཅིག་བྱུང་ན་ག་འདྲ་ཡག་པོ་བསམ་པའི་དེ་འདུན་པ་ཅིག་ཡོད་ན། དེ་འདིའི་འདུན་པ་དེ་རྩ་བ་རེད་བསམ་པ། ད་ཕྱག་ཆེན་ཉམས་ལེན་རྒྱུད་ལ་སྐྱེ་བ་ལ་ག་རེ་ཕྱག་ཆེན་གྱི་དེ་ནི་དམིགས་རྣམ་ཞི་གནས་དང་ལྷག་མཐོང་སྒོམ་དགོས་ཀྱི་རེད། དེ་ར། དེ་འདི་ནི་ཞི་གནས་ལྷག་མཐོང་གི་ཐབས་ཐོས་བསམ་བྱེད་ཀྱི་ར། ཐོས་བསམ་གྱི་ཤེས་རབ་ལ་བརྟེན་ནས་ད་དམིགས་རྣམ་སྦྱོང་དུས་སྐབས་སུ། ད་དམིགས་རྣམ་སྦྱོང་བ་གཅིག་པུ་གིས་འགྲིག་གི་མ་རེད། དེ་ལ་དེ་ནི་འགལ་རྐྱེན་སྒྲིབ་པ་སྦྱང་དགོས་ཀྱི་རེད། དེ་ཡིན་དུས་དེ་རྟེན་འབྲེལ་གྱི་གནད་འགག་དེ་ཧ་གོ་ན་དེ་སྒྲིབ་པ་སྦྱང་ཡ་ལ་འབད་རྩོལ་བྱེད་ཀྱི་ར། དེ་ཡང་འདུན་པ་ལ་བརྟེན་ནས་ཡོང་གི་འདུག་དེ་འདུན་པ་དེ་གི་དང་པོ་ལམ་ལ་འདུན་པ་སྐྱེ་དུས་སྐབས་སུ་ལམ་རྒྱུད་ལ་སྐྱེ་བ་དེ་འགལ་རྐྱེན་སྦྱང་བ་ལ་རག་ལས་ཀྱི་རེད་ཟེར། རྟེན་འབྲེལ་གྱི་གནད་འགག་དེ་ཤེས་དུས་འགལ་རྐྱེན་སྦྱང་ཡ་ལ་དེ་ནི་འབད་རྩོལ་བྱེད་ཀྱི་ར། ད་འདི་ཙམ་གྱིས་འགྲིག་གི་མ་རེད། མཐུན་རྐྱེན་བསོད་ནམས་ཀྱི་ཚོགས་བསགས་པ་དེ་ཡང་དགོས་ཀྱི་རེད་ཟེར་ཏེ་མཐུན་རྐྱེན་བསོད་ནམས་ཚོགས་བསགས་ཡ་ལ་འབད་རྩོལ་བྱེད་ཀྱི་ར། མཐུན་རྐྱེན་བསོད་ནམས་ཚོགས་བསགས་པ་དེ་ཡང་དེ་ང་རང་གི་དེ་ནི་དམིགས་རྣམ་སྦྱོང་བའི་ཉམས་ལེན་དེ་ལ་ཚུར་མཐུན་རྐྱེན་དུ་སྦྱོར་དགོས་ར། བསོད་ནམས་ཚོགས་བསགས་པ་ཙམ་གྱིས་མཐུན་རྐྱེན་དུ་འགྲོ་བའི་ཁྱབ་པ་ཡོད་ས་མ་རེད། དཔེ་འདྲ་ཆ་བཞག་ན་ང་ཚོ་ཞིང་པའི་ལུད་དེ་ཡོད་དུ་ཡོད་རེད། ཁོ་ལུད་བསགས་ས་ལ་ཡོད་ར། ཡིན་ནའི་དེ་ནི་ལུད་བསགས་ས་ལ་ཡོད་པ་ཙམ་གྱིས་ཁོ་རང་ཞིང་ཁ་ནང་ལ་ལམ་སང་དེ་ནི་ས་བོན་བཏབ་པ་ཙམ་སྐྱེ་གི་མ་རེད། ག་རེ་དེ་ནི་ཆུ་ནི་ཊེང་ཀི་ནང་ཡོད་རེད། ལུད་ནི་དེ་ནི་སྦོ་ཆུ་བཞག་ས་ལ་ཡོད་རེད། དེ་ནི་ཞིང་ཁ་ནང་ལ་ལུད་ཁོ་རང་གོམ་པ་བརྒྱབ་ན་སླེབས་གི་མ་རེད། ཊེང་ཀི་ནང་ཡོད་པའི་ཆུ་དེ་འཕག་འཚག་བརྒྱབ་ནས་དེ་ལམ་སང་ཞིང་ཁ་ནང་སླེབས་གི་མ་རེད། དེ་ཡིན་དེ་ལ་ས་བོན་བཏབ་བཞག་དེ་ནི་ཆུ་ཊེང་ཀི་ནང་ཡོད། དེ་ནི་ལུད་དེ་དེ་ནི་སྦོ་ཆུ་བཞག་ས་ལ་ཡོད། དེ་ནི་ཁྱེད་རང་སྐྱེ་ཤོག་ལབ་ན་སྐྱེ་གི་མ་རེད་ག་ར། དེ་ཡིན་དུས་ཁོ་ཚོ་ས་བོན་བཏབ་ས་ལ་ལུད་ཡང་དགོས་རེད། ཆུ་ཡང་དགོས་རེད། ཆུ་དང་ལུད་ཚང་མ་ས་བོན་དང་མཉམ་དུ་འཕྲད་དགོས་རེད་མ་གཏོགས་ཅི་ལ། ཆུ་ཊེང་ཀི་ནང་བཞག་ལུད་ས་བོན་དེ་ནི་སྦོ་ཆུ་བཞག་ས་ལ་བཞག་དེ་ནི་ས་བོན་ཞིང་ཁ་ནང་བཏབ་ནས་དེ་ནི་སྦོ་ཆུ་བཞག་ས་ལ་ཡོད་པའི་ལུད་དང་ཊེང་ཀི་ནང་ཡོད་པའི་ཆུ་དེ་གིས་ཞིང་ཁ་ནང་བཏབ་པའི་དེ་ནི་ས་བོན་དེ་སྐྱེ་ཡ་གི་གྲོགས་བྱེད་ཀྱི་མ་རེད། བྱས་ཙང་དེ་ནི་ཊེང་ཀི་ནང་ཡོད་པའི་ཆུ་དང་སྦོ་ཆུ་བཞག་ས་ལ་ཡོད་པའི་ལུད་དེ་ས་བོན་དང་འཕྲད་དགོས་ར། དེ་ག་རེ་སྨོན་ལམ་རེད་ཟེར་རེད་དེ། བྱས་ཙང་བསྔོ་བ་དང་སྨོན་ལམ་ལབ་ཀྱི་འདུག་དེ་ཡིན་དུས་སྐབས་སུ་དེ་ནི་ང་ཚོ་དགེ་བ་དེ་བསྔོ་བ་བྱེད་དགོས་ར། བསྔོ་བ་བྱེད་ཟེར་ན་དེ་ག་རེ་བྱེད་དགོས་ཟེར་ན་རྒྱུ་རུ་བསྔོ་ལབ་ར་མ་རེད། རྒྱུ་ལ་བཏང་དགོས་ར། རྒྱུ་ག་པར་བཏང་དགོས་རེད། སྨོན་ལམ་དགོས་ར། བྱས་ཙང་དེ་སྨོན་པ་ག་རེ་ལ་སྨོན་པ་ཡོད་རེད། ད་ང་དེ་སྐབས་སུ་བབ་པ་འཆི་བ་མི་རྟག་པའི་ཉམས་ལེན་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན་ང་རང་གི་སྨོན་པ་ར། འཆི་བ་མི་རྟག་པའི་ངོ་ལ་རྒྱུད་ལ་སྐྱེ་བར་ཤོག་ག་རེ་གིས་སྐྱེ་གི་རེད། དེ་རྐྱེན་དེ་ནི་དགེ་བ་ག་རེ་བསགས་ན་ཡང་། དགེ་བ་དེ། དེ་ནི་ང་རང་འཆི་བ་མི་རྟག་པའི་ཉམས་ལེན་རྒྱུད་ལ་སྐྱེ་རྒྱུ་རུ་བསྔོ་དགོས་ཀྱི་འདུག་བྱས་ཙང་དེ་ནི་བསྔོ་ཡ་ལ་དང་པོ་སྨོན་པ་དགོས་ཀྱི་འདུག་མ་རེད། སྨོན་པ་དེ་ནི་སྨོན་པ་དེ་ཚིག་གི་ལམ་ནས་སེམས་ལ་དེ་ནི་ང་རང་འཆི་བ་མི་རྟག་པའི་ཉམས་ལེན་རྒྱུད་ལ་སྐྱེ་བ་ཅིག་དགོས་ཀྱི་འདུག་བསམ་པའི་འདུན་པ་ཅིག་ཡོད་རེད། དེའི་འདུན་པ་དེ་ཡོད་དུས་འདི་དེ་ནི་མཐུན་རྐྱེན་བསོད་ནམས་ཀྱི་ཚོགས་བསགས་པ་ལ་རག་ལས་ཀྱི་རེད་ཟེར་དགོས་ཏེ་བསོད་ནམས་ཀྱི་ཚོགས་བསགས་ཀྱི་འདུག་བ། དེ་ནི་བསོད་ནམས་ཀྱི་ཚོགས་བསགས་ཚར་ནས་ག་རེ་བྱེད་ཀྱི་འདུག་བསོད་ནམས་ཀྱི་ཚོགས་དེ་གི་རྒྱུ་ལ་བརྟེན་ནས་ནུས་པ་ལ་བརྟེན་ནས་ཨ་ནི་ང་རང་རྒྱུད་ལ་འཆི་བ་མི་རྟག་པའི་ཉམས་ལེན་རྒྱུད་ལ་སྐྱེ་བར་ཤོག་སྨོན་ལམ་བཏབ་ཀྱི་འདུག་བ། བྱས་ཙང་དེ་ནི་དགེ་བ་དེ་དེའི་རྒྱུ་རུ་བསྔོས་ནས་དེ་ནི་སྨོན་ལམ་བཏབ་ཀྱི་འདུག་བ། བསྔོ་བ་དང་སྨོན་ལམ་གཉིས་འབྲེལ་བ་དེ་འདྲ་ཡོད་རེད་མ་རེད། དེ་ཡང་དེ་ནི་འདུན་པ་ལ་བརྟེན་ནས་ཡོང་གི་འདུག་བ། དང་པོ་དེ་ནི་འཆི་བ་མི་རྟག་པའི་ཉམས་ལེན་རྒྱུད་ལ་སྐྱེ་གི་འདུག་ཟེར་བའི་འདུན་པ་དེ་གིས་དེ་ནི་དམིགས་རྣམ་སྦྱོང་ཡ་ལ་ཡང་དེ་གིས་བྱེད་ཀྱི་རེད། དམིགས་རྣམ་སྦྱོང་བའི་བརྩོན་འགྲུས་ཡང་འདུན་པ་དེ་སྐྱེ་གི་འདུག་དེ་ནི་དམིགས་རྣམ་སྦྱོང་བ་ལ་བརྩོན་འགྲུས་སྐྱེ་བ་དེ་གིས་ཕན་གྱི་མ་རེད། འདིས་ཨ་ནི་རྒྱུ་རྐྱེན་ མཐུན་རྐྱེན་བསོད་ནམས་ཀྱི་ཚོགས་བསགས་པ་ལ་རག་ལས་ཀྱི་རེད་ཟེར་དེ་རྟེན་འབྲེལ་ཤེས་པའི་ཤེས་རབ་དེ་གིས་ལམ་སང་བསོད་ནམས་ཀྱི་ཚོགས་བསགས། དེ་ཡང་དེའི་རྒྱུ་རུ་བསྔོ། གཉིས་ཀ་བྱེད་ཀྱི་འདུག་དེ་ནས་བསྔོ་ནས་སྨོན་ལམ་བཏབ་ཀྱི་འདུག་དེ་ཡིན་དུས་དགེ་བའི་རྩ་བ་འདི་གི་སྟོབས་ལ་བརྟེན་ནས་ཨ་ནི་ང་རང་རྒྱུད་ལ་འཆི་བ་མི་རྟག་པ་རྒྱུད་ལ་སྐྱེ་བར་ཤོག་སྨོན་ལམ་རག་སྟེ། བྱས་ཙང་དེ་ནི་དེ་སྨོན་ལམ་དེ་ཡང་ག་བ་ནས་ཡོང་གི་འདུག་འདུན་པ་ལ་བརྟེན་ནས་ཡོང་གི་འདུག་དེ་རྒྱུ་རུ་བསྔོ་ནས་ཡང་ད་དུང་ཡང་དཀའ་ལས་ཁག་པོ་འདུག་ན་ད་དུང་མཐུན་རྐྱེན་ཅིག་ཚང་ཡོད་མ་རེད་བ། ག་རེ་དང་ལྷ་དང་བླ་མའི་བྱིན་རླབས་འཇུག་དགོས་ཀྱི་རེད་བ། དེ་ནི་ང་ཚོ་ག་རེ་བྱེད་ཀྱི་རེད། དེ་ནི་ལྷ་དང་བླ་མ་ལ་གསོལ་བ་བཏབ་ཀྱི་འདུག་ག་རེ་ལབ་ན་ང་རང་རྒྱུད་ལ་འཆི་བ་མི་རྟག་པ་རྒྱུད་ལ་སྐྱེ་བར་བྱིན་རླབས་གནང་རོགས་གནང་། དེ་ཡང་འདུན་པ་ལ་བརྟེན་ནས་ཡོང་དགོས་ར། འོ་དེ་ཡིན་དུས་དེ་ནི་འཆི་བ་མི་རྟག་པའི་ཉམས་ལེན་རྒྱུད་ལ་སྐྱེ་བའི་གི་འདུན་པ་ཤུགས་ཆེན་པོ་ཡོད་དུས་སྐབས་སུ་དེའི་དམིགས་རྣམ་སྦྱོང་བ་ལ་བརྩོན་པ་ཡང་དེ་ལ་བརྟེན་ནས་ཡོང་གི་རེད། འོ་དེ་བླ་མའི་བྱིན་རླབས་ལ་རག་ལས་ཀྱི་རེད་ཟེར་རྟེན་འབྲེལ་ཧ་གོ་དུས་སྐབས་སུ་དེ་ནི་གསོལ་འདེབས་ཡང་དེ་ལ་བརྟེན་ནས་ཡོང་གི་རེད། དེ་ནི་དེ་འདྲ་བའི་འཆི་བ་མི་རྟག་པ་རྒྱུད་ལ་སྐྱེ་བ་དེ་དེ་ནི་བསོད་ནམས་ཀྱི་སྟོབས་བསགས་པ་ལ་བརྟེན་ནས་ཡོང་གི་རེད་ཟེར་དུས་སྐབས་སུ་དེ་ནི་བསོད་ནམས་བསགས་ཡས་ཀྱི་ཨེ་ནི་འབད་རྩོལ་ཡང་དེ་ལ་བརྟེན་ནས་ཡོང་གི་རེད། བསོད་ནམས་བསགས་པ་འདིའི་རྒྱུ་རུ་བསྔོ་བ་དང་ཨེ་ནི་འདིའི་འདྲ་བོ་དེ་ནི་བསྔོ་བ་འདི་གི་སྟོབས་ཀྱིས་ཨེ་ནི་ཉམས་ལེན་རྒྱུད་ལ་སྐྱེ་བར་ཤོག་སྨོན་ལམ་ཡང་དེ་ལ་བརྟེན་ནས་ཡོང་གི་རེད། བྱས་ཙང་དེ་འདུན་པ་དེ་ག་རེ་ཆོས་ཐམས་ཅད་ཀྱི་རྩ་བ་རེད། བྱས་ཙང་སྨོན་ལམ་ཡང་དེ་ལ་བརྟེན་ནས་ཡོང་གི་རེད། ཨེ་ནི་གསོལ་འདེབས་ཡང་དེ་ལ་བརྟེན་ནས་ཡོང་གི་རེད། འོ་དེ་བྱེད་དུས་སྐབས་སུ་དེ་ནི་མཐུན་རྐྱེན་སྦྱོར། འགལ་རྐྱེན་སེལ། ཨེ་ནི་དམིགས་རྣམ་སྦྱོང་། ཚང་མ་དེ་འདུན་པ་ལ་བརྟེན་ནས་ཡོང་གི་རེད། དཔེར་ན་འཆི་བ་མི་རྟག་པའི་ཉམས་ལེན་རྒྱུད་ལ་སྐྱེ་བ་ཅིག་ཡིན་ན་ཡང་། དེ་ནི་ཆ་རྐྱེན་དེ་ག་ཚོ་ཚང་དགོས་ར། ཆ་རྐྱེན་འདི་ཚང་མ་ཚང་ཡས་ཀྱི་རྩ་བ་དེ་ག་རེ་ལབ་ན་འདུན་པ་དེ་རེད་ཟེར། འདུན་པ་ག་འདྲ་ཞིག་ཡོང་གི་རེད་ལབ་ན་དེ་ནི་ཕྱག་རྒྱ་ཆེན་པོའི་ཉམས་ལེན་ད་སྐབས་སུ་བབ་པའི་མི་རྟག་པ་ལ་ཆ་བཞག་ན་འགྲིག་རོ། མི་རྟག་པའི་ཉམས་ལེན་རྒྱུད་ལ་སྐྱེས་ན་ཕན་ཡོན་ག་རེ་ཡོད་རེད། མ་སྐྱེས་ན་ཉེས་དམིགས་ག་རེ་ཡོད་རེད། དེ་ཡིན་དེ་ནི་ད་ང་ཚོ་མདོར་བསྡུས་ན་ལས་འབྲས་རང་རོ། རྒྱུ་འབྲས་ཀྱི་རྟེན་འབྲེལ་རོ། དེ་ལ་ཡིད་ཆེས་ཀྱི་དུས་སྐབས་སུ་ཡིད་ཆེས་ཀྱི་དད་པ་དེ་ལ་བརྟེན་ནས་འདུན་པ་སྐྱེ་གི་རེད་ལབ། འདུན་པ་ལ་བརྟེན་ནས་བརྩོན་འགྲུས་སྐྱེ་གི་རེད་ལབ་ཡོད་དོ། དེ་ཡིན་དུས་དད་པ་དེ་འདུན་པའི་རྩ་བ་རེད། ཨེ་ནི་འདུན་པ་དེ་བརྩོན་འགྲུས་ཀྱི་རྟེན་རེད་ལབ་ཡོད་དོ། འོ་བྱས་ཙང་དེ་ནི་འདུན་པ་དེ་ལ་བརྟེན་ནས་སྨོན་ལམ་ཡང་ཡོང་གི་རེད། གསོལ་འདེབས་ཡང་ཡོང་གི་རེད། ཨེ་ནི་ཚང་མ་ཡོང་གི་རེད། འོ་དེ་ཡིན་ཙང་ཆོས་རྣམས་ཐམས་ཅད་རྐྱེན་བཞིན་ཏེ། འདུན་པའི་རྩ་ལ་རབ་ཏུ་གནས། དཔེ་ཆ་ཕལ་ཆེ་བ་ལ་འདུན་པའི་རྩ་ལ་ཡོད་རེད། འོ་དེ་རྩ་ལ་ཟེར་ཏེ་འགྲེལ་བཤད་འདི་རྒྱག་ཡོད་ར། འདུན་པའི་རྩ་བ་འདུན་པ་དེ་རྩ་བ་རེད་ཚང་མ་གི། འོ་དེ་ཡིན་དུས་དེ་ནི་ཉམས་ལེན་གྱི་ཆ་རྐྱེན་ཚང་མ་དེ་འདུན་པའི་རྩ་བ་ལ་རག་ལས་ཀྱི་རེད། བྱས་ཙང་དང་པོ་འདུན་པ་སྐྱེ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ཙང་ད་ང་ཚོ་སྨོན་ལམ་དེ་ཡང་དེ་ནི་ང་ཚོ་དེ་ནས་མ་སྨོན་ལམ་གྱི་ཚིག་རེ་རེ་བཞིན་དུ་དེ་ནི་ཕྱག་རྒྱ་ཆེན་པོའི་ཉམས་ལེན་གྱི་འོ་ག་རེ་ཟེར་དགོས་རེད་ད། ཉམས་ལེན་གྱི་དེ་ནི། ཚུལ་རེ་རེ་བཞིན་དུ་བརྗོད་ནས། དེ་ནས་སྨོན་ལམ་བཏབ་སྟངས་བཤད་ཀྱི་འདུག་དེ་ཡིན་དུས་སྐབས་སུ་དེ་ནས་སྨོན་ལམ་ནང་ལ་ཕྱག་རྒྱ་ཆེན་པོའི་ལྟ་བ་སྒོམ་པ་སྤྱོད་པ་ཚང་མ་གསལ་པོ་བཤད་ནས་དེ་ནས་སྨོན་ལམ་བཏབ་སྟངས་གསུང་གི་འདུག་འོ་དེ་ཡིན་ཙང་དེ་ང་ཚོ་དང་པོ་སྨོན་ལམ་ལ་དེ་ནས་སློབ་སྦྱོང་བྱེད། དེ་ལ་བརྟེན་ནས་ནི་འདུན་པ་སྐྱེ་གི་རེད། འདུན་པ་དེ་ལ་བརྟེན་ནས་དེ་ནི་ང་ཚོ་དགེ་བ་ག་རེ་བསགས་པ་ཚང་མ་ཡང་དེའི་རྒྱུ་རུ་བསྔོ་ནས་དེ་ནི་སྨོན་ལམ་བཏབ་ན་སྨོན་ལམ་འགྲུབ་པའི་རྒྱུ་ཡོད་རེད་མ་རེད། སྤྱིར་བཏང་ང་རང་ཚོ་ནམ་རྒྱུན་ཡང་སྨོན་ལམ་བཏབ་པའི་གི་སྨོན་ལམ་འགྲུབ་མ་འགྲུབ་དེ་སྨོན་ལམ་བཏབ་ན་དེ་འགྲུབ་མ་འགྲུབ་ཟེར་ཡ་ཅིག་རེད། སྨོན་ལམ་བཏབ་ན་འགྲུབ་མ་འགྲུབ་ཟེར་ཡ་དེ་ཅིག་ག་རེ་ལབ་ན་ཚུལ་ཁྲིམས་རྣམ་པར་དག་པ་དགོས་རེད་ལ་གསུང་གི་འདུག་བྱས་ཙང་ང་ཚོ་སྨོན་ལམ་ནང་ང་ཚང་མ་སྒོ་ལ་ལྟུང་བཤགས་འདོན་གི་འདུག་འདི་ག་རེ་ཟེར་ན་ང་ཚོ་ཚུལ་ཁྲིམས་དང་ཉེས་སྐྱོན་ཡོད་ན་དེ་བཤགས་པ་བྱེད། དང་པོ་ཚུལ་ཁྲིམས་གཙང་མ་བཟོ། དེ་སྨོན་ལམ་འགྲུབ་པའི་ཆ་རྐྱེན་གཅིག་རེད། དེ་ཡིན་ན་སྒོ་ལ་ལྟུང་བཤགས་འདོན་དགོས་ཡ་དེ་རྒྱུ་མཚན་དེ་ཡིན་ཟེར་རོ། དང་པོ་དམ་ཚིག་ཉམས་ཆག་ཡོད་ན་དེ་ལ་བཤགས་སྦྱོང་བྱེད། དེ་ནས་ཚུལ་ཁྲིམས་ལ་ཚུལ་ཁྲིམས་ཉམས་ཆག་ཡོད་ན་དེ་བཤགས་སྦྱོང་བྱེད། དེ་ནས་ཚུལ་ཁྲིམས་གཙང་མ་བཟོ། དེ་སྨོན་ལམ་འགྲུབ་པའི་གི་གཞི་རེད་དོ། དེའི་རྗེས་སུ་དེ་ནས་སྨོན་ལམ་ཚང་མ་ལ་ཡན་ལག་བདུན་པ་ཡོད་རེད། དེ་ཡན་ལག་བདུན་པ་དེ་ག་རེད། ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་རེད་བ། བསགས་སྦྱང་སྤེལ་གསུམ་གྱི་གནད་བསྡུས་པ་དེ་ཡན་ལག་བདུན་པ་རེད་ལབ་རོ། དེ་སྨོན་ལམ་འགྲུབ་པའི་གི་རྒྱུ་གཅིག་དེ་རེད། རྒྱུ་ཚོགས་གང་ཡང་མེད་པ་ལ་སྨོན་ལམ་བཏབ་ན་ཡང་འགྲུབ་ཡ་ཡོད་མ་རེད་བ། ད་ལྟ་བཤད་པ་ནང་བཞིན། འོ་དེ་ཡིན་ཙང་དེ་ནི་སྨོན་ལམ་འགྲུབ་པའི་གི་རྒྱུ་གཅིག་ག་རེ་ལབ་ན་ཚོགས་བསགས་སྒྲིབ་པ་སྦྱང་། བསགས་སྦྱང་གི་ཐབས་ཡག་ཤོས་དེ་ག་རེ་ཡན་ལག་བདུན་པ་དེ་རེད། བྱས་ཙང་སྨོན་ལམ་ཚང་མ་ལ་ཕྱག་རྒྱ་ཆེན་པོའི་སྨོན་ལམ་དང་སྤྱོད་འཇུག་སྨོན་ལམ་མ་གཏོགས་སྨོན་ལམ་ནང་ང་ཚང་མ་ལ་སྒོ་ལ་ཡན་ལག་བདུན་པ་འདུག་བ། བྱས་ཙང་ཡན་ལག་བདུན་པ་ཡོད་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་ན་འདི་རེད་གསུངས་པ་རེད། ཡན་ལག་བདུན་པ་མེད་པ་བྱས་བསགས་སྦྱང་མེད་པ་བྱས་སྨོན་ལམ་བཏབ་ན་ཚིག་རྐྱང་པ་རེད། དེ་ཡིན་དུས་ཡན་ལག་བདུན་པའི་ཉམས་ལེན་སྒོ་ནས་བསགས་སྦྱང་ཡག་པོ་ཅིག་སྔོན་དུ་འགྲོ་ནས་དེ་སྨོན་ལམ་བཏབ་སོང་ན་སྨོན་ལམ་བཏབ་ཡ་ལ་རྒྱུ་འདུག་འོ་དེ་ཡིན་དུས་སྐབས་སུ་དེ་ནི་སྨོན་ལམ་འགྲུབ་པའི་རྒྱུ་གཅིག་ག་རེ་ཡན་ལག་བདུན་པ་ཟེར་ཏེ་ད་ག་ཟེར་ཡིན་ས་མ་རེད། ད་དེ་སྒྲིག་སྦྱོར་དེ་ཚོ་དཔེ་མི་སྲིད་ད་ཉེན་ཁ་ཆེན་པོ་ཡོད་ས་རེད། འོ་དེ་འདྲ་རེད། ད་ང་ཚོ་ཕྱག་ཆེན་ལ་དེ་ནི་ཡན་ལག་འདི་དམིགས་བསལ་ཡན་ལག་བདུན་པ་མི་འདུག་བ་གོ་ལ། ད་སྤྱོད་འཇུག་ལ་ཡན་ལག་བདུན་པ་མེད་པ་དེ་ག་རེ་ཟེར་ན་སྤྱོད་འཇུག་མགོ་ལ་ཡན་ལག་བདུན་པ་ཡོད་རེད་བ། རྒྱས་ཐག་ཆོད། དེ་བྱས་ཙང་དེ་ནི་ཁོ་གཉིས་འབྲེལ་བསྡད་ཡོད་རེད། དེ་ཡིན་ཙང་སྨོན་ལམ་གྱི་མགོ་ལ་མེད་པ་དེ་ག་རེ་སྤྱོད་འཇུག་མགོ་ལ་ཡོད་ཚར་རེད། དེ་བྱས་ཙང་དེ་ནི་ཡན་ལག་བདུན་པ། ང་ཚོ་ནམ་རྒྱུན་དེ་སྨོན་ལམ་འདོན་དུས་སྐབས་སུ་སྨོན་ལམ་གཅིག་པུ་དེ་ཚུར་འདོན། དེ་ནས་ཡན་ལག་བདུན་པ་དེ་གཞན་དག་དེ་ཚོ་གི་ཚུད་པ་བཟོ་ཤག་ར། འོ་དེ་འདྲ་རེད། འོ་དེ་འདྲ་ཡིན་ཙང་ད་ སྨོན་ལམ་ཉམས་ལེན་གནང་ན། དེ་ནི་འདི་ཚོ་ལ་ཨ་ནི་དགོངས་བཞེས་གནང་དགོས་དེ་གལ་ཆེན་པོ་ཡིན་ས་རེད། དེ་ཡིན་ཙང་ད་ལྟ་ད་འདུན་པའི་རྩ་ལ་རབ་ཏུ་གནས་ཟེར་ཡ་དེ། ཨ་ནི་དོན་དག་མདོར་བསྡུས་ཤིག་ཏུ་སྨོན་ལམ་དང་ཨ་ནི་འབྲེལ་ནས་དོན་དག་མདོར་བསྡུས་ཞུས་པ་རེད། ད་འདི་ནི་མར་ཐོན་གྱི་ཡིན་ད། འབྲས་བུ་འདི་འདྲ་ཁོ་ནར་སྨིན་ཞེས་འབྱུང་བས་སོ། དེས་ན་འདིར་འདུན་པ་རྩེ་གཅིག་ནི་ཞར་ལས་འོང་བ་བསྟན་ལ། དཔང་དུ་གསོལ་བ་ནི། ན་མོ་གུ་རུ། བླ་མ་རྣམས་དང་ཡི་དམ་དཀྱིལ་འཁོར་ལྷ། ཕྱོགས་བཅུ་དུས་གསུམ་རྒྱལ་བ་སྲས་དང་བཅས། བདག་ལ་བརྩེ་བར་མཛད་ཀྱི་སྨོན་ལམ་རྣམས། ཇི་བཞིན་འགྲུབ་པའི་བརྩོན་འགྲུས་བྱིན་རླབས་མཛོད། ཅེས་པ་སྟེ། གཞན་ནི་རྒོལ་བ་ལ་ལ་སྲས་དང་བཅས་ཞེས་པའི་ཤུགས་ཀྱིས་ཉན་ཐོས་དང་རང་རྒྱལ་ཡང་འདུས་པ་ཉིད་དུ་འཇུག་པར་ཉན་ཐོས་སངས་རྒྱས་འགྲུབ་ན་མཐོང་བ་དགེ་ཞེས་འབྱུང་བ་ལྟར་རོ། གཉིས་པ་སྨོན་ལམ་དངོས་ལ། སྤྱིར་དགེ་བ་རྫོགས་བྱང་དུ་བསྔོ་བ་དང་། བྱེ་བྲག་ཕྱེ་སྟེ་སྨོན་ལམ་གདབ་པ་གཉིས། དང་པོ་ནི། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། བསམ་སྦྱོར་རྣམས་ལ་གང་རིགས་ལས་བགྱིས་པའི། འཁོར་གསུམ་ཉོན་མོངས་དགེ་ཚོགས་ཆོས་ཀུན་རྣམས། རྒྱལ་བ་སྐུ་བཞིའི་རྒྱ་མཚོར་འཇུག་གྱུར་ཅིག་ཅེས་པ་སྟེ། བདག་ནི་སྨོན་ལམ་འདེབས་པར་བྱེད་པ་པོ། སེམས་ཅན་ཐམས་ཅད་མེད་པ་ནས་སྐྱེས་བུ་དམ་པའི་ངང་ཚུལ་འདིས་བསྡུས་པར་གཞན་དོན་བྱེད་པ་མེད་པར་བྱང་ཆུབ་ཡོང་མི་ཤེས་ཞེས་དང་། མ་དྲོས་པས་ཞུས་པའི་མདོར། བྱང་ཆུབ་སེམས་དཔའ་ཆོས་གཅིག་དང་ལྡན་ན་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པའི་སངས་རྒྱས་ཀྱི་ཆོས་རྣམས་ཡོངས་སུ་ཟིན་ཏོ། ཆོས་གཅིག་པོ་གང་ཞེ་ན་ཐམས་ཅད་བློས་ཡོངས་སུ་མི་གཏོང་བར་སེམས། ཞེས་གསུངས་པ་བཞིན་ནོ། བསམ་སྦྱོར་རྣམ་དག་བྱེད་པ་ནི་བསམ་པ་རྣམ་པར་དག་པ། རྣམ་པར་དག་པ་ནི་བརྣབ་སེམས་གནོད་སེམས་ལོག་ལྟ་སོགས་ཡིད་ཀྱི་ཀུན་སློང་མི་དགེ་བ་མ་ཡིན་པ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སོགས་ཀུན་སློང་དགེ་བའོ། དེ་ཡང་སྡོམ་པ་20་པ་ལས་སེམས་དགེ་བ་ལ་ཉེས་པ་མེད། ཅེས་གསུངས་པ་ལྟར་དེད་དཔོན་སྙིང་རྗེ་ཆེན་པོས་ཚོང་པ་གཡོ་ཅན་བསད་པའི་བསྐལ་པ་མང་པོར་ཚོགས་བདུན་པ་དང་དགེ་བཤེས་འབེན་གྱིས་སྦྱིན་བདག་འགའ་ཞིག་སྦྱོར་བ་ཡོངས་སུ་བསྟན་ཆོས་ལ་ཇི་ལྟར་ཟབ་སྦྱོང་བྱས་པའི་རང་གི་ཀུན་སློང་ལ་བརྟགས་པའི་ཟས་དུས་ཀྱི་ཟོབ་བྱེད་པར་མཐོང་ནས། ཐལ་བ་སྤར་གང་གཏོར་བ་ཕ་དམ་པས་གསན་ནས་བསྔགས་བརྗོད་མཛད་པ་ལྟ་བུའི་དགེ་བའི་ཀུན་སློང་སྟོབས་ཆེ་ན་སྦྱོར་བ་ཅུང་ཟད་མ་དག་ཀྱང་དག་པ་དང་འདྲ་བ་ཉིད་དོ། སྦྱོར་བ་རྣམ་པར་དག་པ་ནི་ལུས་ངག་གིས་ལེགས་པར་སྦྱར་བའི་རྣམ་པ་སྟེ། དེ་ཡང་ཀུན་སློང་དགེ་བས་བསྐྱེད་པ་འབའ་ཞིག་དགོས་ཏེ། འདི་ལྟར་བསམ་སྦྱོར་རྣམ་པར་དག་པ་ནི་གང་རིགས་གཟུགས་སུ་བཀོད་ཅིང་དེ་ལས་བྱུང་བའི་དགེ་ཚོགས་ཞེས་པ་ལུས་ངག་ཡིད་གསུམ་གྱི་དགེ་བ་བརྗོད་ནས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དང་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་སུམ་ཅུ་རྩ་བདུན་ལ་སོགས་པ་ཟག་བཅས་དང་ཟག་མེད་ཀྱིས་བསྡུས་པའི་དགེ་བའི་རྩ་བ་རྣམས་ནི་དེ་དག་ནི་ཆོས་ཀུན་གྱི་གཙོ་བོར་བྱེད་པའོ། དེ་ལྟ་བུའི་དགེ་ཚོགས་ཆོས་ཀུན་དེ་ཡང་འཁོར་གསུམ་རྙོག་པས་བྱས། འཁོར་གསུམ་གྱི་དམིགས་པའི་རྡུལ་རྙོག་པ་དང་འདྲ་བ་སྟེ་དམིགས་པ་དང་བཅས་པ་ནི་ནམ་ཡང་བྱང་ཆུབ་ཀྱི་ལམ་དུ་རུང་བ་མ་ཡིན་པའི་ཕྱིར་རོ། དེ་ཡང་འཇུག་པ་ལས། རྫོགས་སངས་རྒྱས་ཀྱིས་བྱང་ཆུབ་ཕྱིར་བསྔོས་ཀྱང་། གསུངས་པའི་ཡུལ་ན་འདི་ནི་འཇིག་རྟེན་པའོ། འཇིག་རྟེན་དམིགས་པ་མེད་ན་དེ་ཉིད་སངས་རྒྱས་ཀྱིས། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཅེས་གསུངས་ཞེས་པ་ལྟར་རྒྱལ་བའི་ཡུམ་སོགས་ལས། དམིགས་པ་དང་བཅས་པའི་དགེ་བ་མཐའ་དག་བྱང་ཆུབ་སེམས་དཔའི་བདུད་ཀྱི་ལས་སུ་གསུངས་སོ། དེ་ལ་འཁོར་གསུམ་ནི་སྦྱིན་པ་ལ་མཚོན་ན་འཇུག་པར་སྦྱིན་པ་བྱིན་ཀྱང་ལེན་པ་གཏོང་བས་གཏོང་ཞེས་པ་ལྟར་ཡུལ་དང་དངོས་པོ་བྱེད་པ་པོ་གསུམ་ལ་དམིགས་པའོ། འདིའི་འཁོར་གསུམ་དམིགས་བྲལ་གྱི་ཤེས་རབ་དངོས་ནི་འཕགས་པ་རྣམས་ལས་གཞན་ལ་མེད། ལུང་དང་བླ་མའི་གདམས་ངག་གི་རྗེས་སུ་རྟོགས་པ་ནི་སོ་སྐྱེ་ལ་ཡང་ཡོད་དོ། སྤྱིར་ཐབས་དང་བྲལ་བའི་ཤེས་རབ་ཀྱིས། བཞི་པ་ཕྱོགས་གཅིག་པ་ཆུང་ལ་ཤེས་རབ་མེད་པའི་ཐབས་ཀྱིས་འཁོར་བར་འཆིང་བའི་གཉིས་ཀ་ཟུང་འབྲེལ་དུ་ཉམས་སུ་ལེན་དགོས་པའི་ཕྱིར། དེར་ཡང་སེམས་ཅན་ཐམས་ཅད་བྱེད་པའི་ཐབས་སྙིང་རྗེ་ཆེན་པོ་དང་འཁོར་གསུམ་རྙོག་པས་བྱས་པ་ཤེས་རབ་སྟོང་པ་ཉིད་བསྟན་པ་ཞིག་ཡིན་ཞིང་། དེ་བཞིན་དུ་བློ་གྲོས་མི་ཟད་པས་ཞུས་པའི་མདོར་ཐབས་དང་བྲལ་བའི་ཤེས་རབ་ཀྱིས་མྱ་ངན་ལས་འདས་པར་བཞེད་ལ། ཤེས་རབ་དང་བྲལ་བའི་ཐབས་ཀྱིས་འཁོར་བར་འཆིང་བའི་ཟུང་དུ་འབྲེལ་བ་ཞིག་དགོས་སོ་ཞེས་བཀའ་སྩལ་ཏོ། དགེ་ཚོགས་དེ་གང་ལ་བསྔོ་བའི་ཡུལ་རྒྱལ་བའི་སྐུ་བཞི་ནི་ཆོས་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་དང་ངོ་བོ་ཉིད་ཀྱི་སྐུ། དེ་ལ་ཆོས་ཀྱི་སྐུ་ནི་ཆོས་ཀྱི་དབྱིངས་ཀྱི་རང་བཞིན་མཐར་ཐུག་པ་མངོན་སུམ་དུ་རྟོགས་པའི་མཁྱེན་པ་སྟེ། འགྲོ་བ་རྣམས་ལ་བདེ་བར་གཤེགས་པ་དག་གི་ཕན་པ་བླ་ན་མེད་པ་སྒྲུབ་པའི་བདག་རྐྱེན་དུ་གྱུར་པའོ། དེ་ཡང་འཕགས་པ་བློས་གང་ཞིག་གཅིག་དང་དུ་མ་ཡང་མིན། རང་དང་གཞན་ལ་ཕན་པ་ཕུན་སུམ་ཚོགས་པ་ཆེན་པོའི་གཞིར་གྱུར་པ་དངོས་མེད་ཉིད་མིན། དངོས་པོ་མ་ཡིན་ནམ་མཁའ་བཞིན་དུ་རོ་མཉམ་རྟོགས་པར་དཀའ་བའི་རང་བཞིན་ཅན། འགོག་པ་མེད་ཅིང་རྣམ་པར་འགྱུར་བ་མེད་པ་ཞི་ཞིང་མི་མཉམ་མཉམ་ལ་རབ་ཁྱབ་པ་རབ་ཏུ་དྲི་མེད་པ། སོ་སོ་རང་གིས་རིག་ཅིང་རྒྱལ་བ་རྣམས་ཀྱི་ཆོས་སྐུ་དཔེ་མེད་དེ་ལ་བདག་ནི་ཕྱག་འཚལ་ལོ། ཞེས་གསུངས་སོ། ལོངས་སྤྱོད་རྫོགས་པའི་སྐུ་ནི་མངོན་རྟོགས་རྒྱན་ལས། མཚན་ནི་32་དང་དཔེ་བྱད་82་ནི་ཐེག་པ་ཐེག་ཆེན་ཉེ་བར་ལོངས་སྤྱོད་བྱེད་ལ་ཐུབ་པའི་ལོངས་སྤྱོད་རྫོགས་སྐུར་བཞེད་ཅེས་གསུངས་པ་ལྟར། ཅེས་འབྱུང་བ་ལྟར་བདེ་བར་གཤེགས་པ་རྣམས་ཀྱི་གཟུགས་ཀྱི་སྐུ་ཡི་སྦྱོར་བ་མ་ཚང་བ་མེད་པའི་སྐུ་སྣང་ཡང་རང་བཞིན་དང་བྲལ་བས་ཕྱོགས་སུ་མ་ཆད་པའི་ཕྱིར་རྡོ་རྗེ་ཐེག་པ་རྣམ་པ་ཐམས་ཅད་པའི་སྐུ་དང་ཞལ་སོགས་སུ་གསུངས་པ་སྟེ། དེ་ཡང་ཞིང་དང་འཁོར་ཡོངས་རྫོགས་པ་ལྟ་བུའི་ཕྱིར་རྫོགས་པ་ལོངས་སྤྱོད་རྫོགས་པའི་ཕྱིར་ནི་ཐེག་པ་ཆེན་པོ་འབའ་ཞིག་གོ། སྤྲུལ་པའི་སྐུ་ནི་བདེ་བར་གཤེགས་པ་ལོངས་སྤྱོད་རྫོགས་སྐུར་མངོན་པར་སངས་རྒྱས་པ་དེ་མ་ཐག་ཏུ་ཉི་མ་ལ་འོད་བཞིན་ལྷུན་གྱིས་གྲུབ་པའི་ཕྲིན་ལས་ཀྱི་རང་གཟུགས་ཞིང་དག་པ་དང་མ་དག་པ་ཅི་རིགས་པ་རྣམས་སུ་སྣང་སྟེ། མཆོག་གི་སྤྲུལ་སྐུ་འཛམ་བུའི་གླིང་དུ་མཛད་པ་12་ཀྱི་ཚུལ་ལ་སྟོན་པ་རྣམས་ལ། རྒྱལ་བ་སྤྲུལ་སྐུ་འཕགས་པ་དང་སོ་སོའི་སྐྱེ་བོའི་ཚུལ་ལ་སོགས་པ་སེམས་ཅན་དུ་སྟོན་པ་དང་། ཆུ་དོང་དང་གཟིངས་དང་ཟམ་པ་ལ་སོགས་པ་བེམ་པོའི་ཚུལ་དུ་སྟོན་པ་རྣམས་ལ་རྫོགས་པ་སྤྲུལ་སྐུ་དྲི་ཟའི་རྒྱལ་པོ་རབ་དགའ་བསྡུ་བའི་ཕྱིར། པི་ཝང་ལེན་པར་སྤྲུལ་པ་སོགས་ཡིན་པར་བོད་ཀྱི་མཁས་པ་རྣམས་བཞེད་ཀྱང་། མཆོག་གི་སྤྲུལ་སྐུ་ཉིད་རྒྱལ་རིགས་སོགས་སུ་སྐྱེ་བ་བཞེས་པའི་ཚུལ་དེ་སྐྱེ་བ་སྤྲུལ་སྐུ་དང་བཟོ་ལེན་ལ་ཁྱད་པར་སྟོན་པའི་སྲས་སུ་སྤྲུལ་སྐུ་བྱང་ཆུབ་བརྙེས་པར་སྟོན་པ་ན་མཆོག་གི་སྤྲུལ་སྐུ་ འཕགས་ཡུལ་གྱི་མཁས་པ་དག་གི་གཞུང་དུ་གསལ་ཞིང་། དེ་ལྟར་གྱི་ཚེ་ཡི་ཐུགས་རྗེ་གིས་སོ་སོའི་སྐྱེ་བོ་བྱང་ཆུབ་ཕྱིར་མྱ་ངན་འདའ་བ་རྟག་ཏུ་བ། སངས་རྒྱས་སྤྲུལ་པའི་སྐུ་དེ་ནི་རྣམ་པར་གྲོལ་བའི་ཐར་པ་ཆེན་པོ་ཞེས་གསུངས་པའི་ལུང་བསྟན་དང་ཡང་སྦྱོར་རོ། ངོ་བོ་ཉིད་སྐུ་ནི་རྟོགས་པ་ཆོས་ཀྱི་སྐུ་ཡི་སྟོབས་ཀྱིས་བདེ་བའི་ཆོས་ཐམས་ཅད་རང་བཞིན་ཞི་བ་ཆེན་པོ་དེ་ཉིད་རྡོ་རྗེ་ཐེག་པ་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་ཁྱད་པར་འབྱེད་པའི་ཕྱིར་བདེ་བ་ཆེན་པོའི་སྐུ་རུ་གསུངས་སོ། དེ་ཡང་སློབ་དཔོན་ཀླུས་འཇིག་རྟེན་གསུམ་གྱི་སྤྱོད་པ་ལས་གྲོལ་ནམ་མཁའ་མཉམ་པར་བདེ་བ་དངོས་པོ་ཐམས་ཅད་ཀྱི་རང་བཞིན་དག་པ་ཤེས་ཤིང་རྣལ་འབྱོར་རྣམ་པར་དབེན་པར། མཆོག་ཏུ་ཞི་བའི་རང་བཞིན་རྣལ་འབྱོར་པ་ཡི་རྟོགས་བྱ་ཡིན། རྟོགས་པར་དཀའ་ཞིང་རྣམ་པར་དཔྱད་དཀའ། རང་དང་གཞན་ལ་ཕན་པ་བསྐྱེད་པ་ཚད་མེད་རྣམ་རྟོག་དང་བྲལ་བ་གཅིག་པུའི་སྐུ་ནི་རྒྱལ་བ་རྣམས་ཀྱིས་མི་མཉམ་མཉམ་པ། དེ་བས་སྐུ་ལ་ཕྱག་འཚལ་ལོ་ཞེས་གསུངས་སོ། དེ་ལྟར་སྐུ་བཞི་པོ་ཟབ་པ་དང་རྒྱ་ཆེ་བའི་བདག་ཉིད་རྒྱ་མཚོའི་གཟུགས་སུ་བྱས་པ་དེ་སྔར་མེད་པའི་དགེ་ཚོགས་ཀྱི་ཆུ་རྒྱུན་རྣམས་འཇུག་པར་གྱུར་ཅིག་ཅེས་སོ། དེ་ན་ཤོ་ལོ་ཀ་འདི་བདེ་བར་གཤེགས་པའི་ལམ་འབྲས་བུ་དང་བཅས་པའི་ཆོས་རྣམས་མདོར་བསྡུས་པའི་སྨོན་ལམ་སྟེ། ཚིག་ཕྱི་མ་རྣམས་ཀྱིས་དེ་ཉིད་ལས་གྲོལ་བ་ཞེས་ཤེས་དགོས་ཤིང་། དཔེ་དང་དཔེ་ཅན་གཟུགས་ཆེད་དུ་བརྗོད་པའི་ཚིག་སྦྱོར་དེ་འདྲ་བ་ནི་སྙན་ངག་གི་བསྟན་བཅོས་ལས་གཟུགས་ཅན་གྱི་རྒྱན་དུ་བཤད་དོ། གཉིས་པ་བྱེ་བྲག་ཕྱེ་སྟེ་སྨོན་ལམ་བཏབ་པ། ལམ་གྱི་རྟེན་ཕུན་སུམ་ཚོགས་པ་ལ་སྨོན་པ། ལམ་རྟོགས་བྱེད་ཀྱི་ཤེས་རབ་ལ་སྨོན་པ། འཁྲུལ་མེད་ཀྱི་ལམ་ཉིད་ལ་སྨོན་པ། ལམ་དེ་ཉམས་སུ་ལེན་ཚུལ་མ་འཁྲུལ་པ་ལ་སྨོན་པ་སྟེ་མཐར་ཕྱིན་པའི་འབྲས་བུ་ལ་སྨོན་པའོ། དང་པོ་ལ་ཡང་ཐུན་མོང་ལ་རྟེན་ཕུན་སུམ་ཚོགས་པ་ལ་སྨོན་པ་དང་། ཐུན་མིན་ལ་རྟེན་ཕུན་སུམ་ཚོགས་པ་སྨོན་པ་གཉིས་ལས། དང་པོ་ནི། ཇི་སྲིད་དེ་མ་ཐོབ་པ་དེ་སྲིད་དུ་སྐྱེ་དང་སྐྱེ་བ་ཚེ་རབས་ཀུན་ཏུ་ཡང་། སྡིག་དང་ལྟུང་བ་འགྲང་ཡང་མི་སྐྲག་ཅིང་། དེ་སྐད་རྒྱ་མཚོའི་རྦ་རླབས་སྤྱོད་པར་ཤོག་ཅེས་པ་སྟེ། དེ་གང་སྔ་མ་ཉིད་ཀྱིས་ནི་སྐྱེ་བ་འདི་ནས་བཟུང་སྔར་བཤད་པའི་རྒྱལ་བ་སྐུ་བཞི་ཡི་གོ་འཕང་ཁྱད་པར་ཅན་དེ་མ་ཐོབ་ཀྱི་བར་དུ་ཚེ་རབས་ཐམས་ཅད་དུ་ཞེས་བསྟན་ཅིང་། ཕྱི་མ་ཉིད་ཀྱིས་དེར་རྒྱུ་སྡིག་པ་དང་འབྲས་བུ་སྡུག་བསྔལ་གྱི་འགྲང་ཡང་མི་སྐྲག་པའི་རྒྱུ་དགེ་བ་དང་འབྲས་བུ་བདེ་བ་རྒྱ་མཚོ་ལྟ་བུའི་དཔལ་ལ་སྤྱོད་པ་ཁོ་ནར་གྱུར་ཅིག་ཅེས་བསྟན་ཏོ། དེ་ཡང་རིན་ཆེན་ཕྲེང་བ་ལས། ཆགས་དང་ཞེ་སྡང་གཏི་མུག་དང་། དེ་སྐྱེས་ལས་ནི་མི་དགེ་བ། མི་དགེ་བ་ལས་སྡུག་བསྔལ་དང་། དེ་བཞིན་ངན་འགྲོ་ཐམས་ཅད་དོ། མ་ཆགས་ཞེ་སྡང་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བ་ཡིན། དགེ་ལས་བདེ་འགྲོ་ཐམས་ཅད་དང་། སྐྱེ་བ་ཀུན་ཏུ་བདེ་བ་དག་ཅེས་དང་། སྤྱོད་འཇུག་ལས། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། དེ་ཉིད་འབའ་ཞིག་བསམ་པའི་རིགས། ཅེས་འབྱུང་ངོ་། གཉིས་པ་ཐུན་མིན་ལམ་རྟེན་ཕུན་སུམ་ཚོགས་པ་ལ་སྨོན་པ་ནི། དལ་འབྱོར་མཆོག་ཐོབ་བདེ་བའི་ཤེས་རབ་ལྡན། བཤེས་གཉེན་ཚུལ་ལྡན་དམ་པའི་ཆོས་ཐོབ་ནས། ཚུལ་བཞིན་སྒྲུབ་ལ་བར་ཆད་མ་མཆིས་པར། ཚེ་རབས་ཀུན་ཏུ་དམ་ཆོས་སྤྱོད་པར་ཤོག་ཅེས་པའོ། དེ་ལ་གང་གིས་ཇི་སྲིད་དེ་མ་ཐོབ་པ་དེ་སྲིད་དུ་ཞེས་པ་འདིར་ཡང་དྲན་ནས། དལ་འབྱོར་མཆོག་ཐོབ་ཅེས་པའི་དལ་འབྱོར་གྱི་དལ་བ་བརྒྱད་དང་འབྱོར་པ་བཅུ་པོ་ཚང་བའི་མི་ལུས་སུ་དལ་བ་བརྒྱད་ནི་མི་ཁོམ་པའི་གནས་བརྒྱད་ལས་ཐར་བའི་ཕྱིར་དལ་བ་ཞེས་བྱ་སྟེ། མི་ཁོམ་པའི་གནས་བརྒྱད་པོ་ཡང་འགྲེལ་ཆེན་ལས། དམྱལ་བ་ཡི་དྭགས་དུད་འགྲོ་དང་། ཀླ་ཀློ་ཚེ་རིང་ལྷ་དང་ནི། ལོག་ལྟ་སངས་རྒྱས་ཀྱིས་སྟོང་པ། ལྐུགས་པ་དེ་དག་མི་ཁོམ་བརྒྱད་ཅེས་པ་རྣམས་སོ། འབྱོར་པ་བཅུ་ནི་མི་ཉིད་ཡུལ་གྱི་དབང་པོ་ཚང་། ལས་ཐ་མལ་གནས་ལ་བདེ་སྤྱད། རང་འབྱོར་ལྔ་དང་སངས་རྒྱས་འབྱོར་ན་བདེ་སྤྱོད་གསུངས། བསྟན་པ་གནས་ན་བདེ་སྤྱོད་སྤྱོད། གཞན་ཕྱིར་སྙིང་ནས་བརྩེ་བའོ། ཞེས་གཞན་འབྱོར་ལྔ་བཤད་པ་ལྟ་བུ། དེ་ལྟར་དལ་འབྱོར་ཆོས་བརྒྱད་དང་ལྡན་པའི་ལུས་ནི་དེ་ཉིད་དུ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཏུ་རུང་བའི་རྟེན་ཡིན་པའི་ཕྱིར་མཆོག་ཅེས་གསུངས་ཡོད། དེ་ཡི་ནང་ནས་འཛམ་གླིང་ན་སྐྱེས་པའི་དལ་འབྱོར་ཕུན་ཚོགས་ཀྱི་རྟེན་ནི་གཞན་ལས་དགེ་སྡིག་སྟོབས་ཆེ་བའི་ཕྱིར་མཆོག་གི་ཡང་མཆོག་གོ། དེ་ལྟར་ཡང་སྤྱོད་འཇུག་ལས། གླིང་གསུམ་སྐྱེས་པ་ཀུན་འགྲོ་རྟེན། མཆོག་ཡིན་འཛམ་གླིང་ལས་སྐྱེས་པ། ལས་ཀྱི་ས་པར་རབ་ཏུ་གྲགས། ལས་ཀྱི་ས་པར་རབ་ཏུ་གྲགས། ཞེས་གསུངས་སོ། དལ་འབྱོར་གྱི་རྟེན་བཟང་པོ་ཐོབ་ཀྱང་དད་པ་དང་མཐུན་སྒྲིལ་ཤེས་རབ་གསུམ་ལ་མ་འཛོམས་ན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བརྒལ་མི་ནུས་ཏེ། འཕགས་པ་ཆེ་ལས། སྲིད་པའི་གནས་ཀྱང་དད་པ་ཆུང་བ་ཡིས། སངས་རྒྱས་བྱང་ཆུབ་ཤེས་པར་མི་ནུས་སོ། ཅེས་དང་། ཆོས་སྤྱོད་པའི་མདོ་ལས། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཕྱིར་ན་དཀར་པོའི་དགེ་བ་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ། ཞེས་དད་པ་མེད་པའི་སྐྱོན་དང་། བློ་གྲོས་རྒྱ་མཚོས་ཞུས་པ་ལས། ལེ་ལོ་ཅན་ལ་ནི་སྦྱིན་པ་མེད་པ་ནི། ཤེས་རབ་ཀྱི་ཕ་རོལ་མེད་དོ། ལེ་ལོ་ཅན་ལ་ནི་གཞན་དོན་བྱ་བ་མེད་དོ། ལེ་ལོ་ཅན་ལ་ནི་བྱང་ཆུབ་ཤིན་ཏུ་རིང་ཞིང་རྣམ་པར་རིང་ངོ་། ཞེས་གསུངས་པ་སོགས་བརྩོན་འགྲུས་མེད་པའི་སྐྱོན་དང་། སྡུད་པ་ལས། མེ་ལོང་མིག་བུ་མེད་པར་བྱས་པ། ཁྲག་མཁྲིས་རྣམས་ལམ་ཡང་མི་ཤེས། གྲོང་ཁྱེར་འཇུག་པ་ག་ལ་ནུས། ཤེས་རབ་མེད་ན་མིག་མེད་ཕ་རོལ་ཕྱིན་ལྔ་ཡིན། མིག་བུ་མེད་པར་བྱང་ཆུབ་སྒྲུབ་པར་ནུས་མ་ཡིན། ཞེས་དང་། དབྱིག་གཉེན་གྱིས། ཆོས་རྣམས་ཐམས་ཅད་རྣམ་འབྱེད། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར། ཉོན་མོངས་རྣམས་གང་ཅི་ཉེ་བར་ཞི་བར་བྱ་བའི་ཐབས་མེད་ལ། དེ་མེད་པས་ཀྱང་འཇིག་རྟེན་ཚུལ་དང་དེར་འཁྱམས་ཏེ། ཞེས་གསུངས་པ་སོགས་ཤེས་རབ་མེད་པའི་སྐྱོན་ཡིན་ཞིང་རྒྱས་པར་ནི་མ་སྤྲོས་སོ། དགེ་འདུན་དེས་ན་དེ་ཚེ་ཤེས་རབ་ལྡན་ཞེས་སྨོས་པའོ། ན་དེ་ཚེ་ཤེས་རབ་གསུམ་པོ་དེ་ཡི་ངོ་བོ་རང་ཅི་འདྲ་བ་ཞིག་ཡིན་ཅེ་ན། དད་པ་ནི་མངོན་པ་ཀུན་ལས་བཏུས་པར། དད་པ་གང་ཞེ་ན། ལས་དང་འབྲས་བུ་དང་བདེན་པ་དང་དཀོན་མཆོག་ལ་མངོན་པར་ཡིད་ཆེས་པ་དང་འདོད་པ་དང་སེམས་དང་བའོ་ཞེས་གསུངས་པ་ལྟར། ལས་དང་འབྲས་བུའི་ཆོས་རྟེན་ཅིང་འབྲེལ་བར་འབྱུང་བ་ཡིད་ཆེས་པའི་དད་པ་དང་། སངས་རྒྱས་ཀྱི་བྱང་ཆུབ་ལ་འདུན་པའི་དད་པ་དང་། དཀོན་མཆོག་གསུམ་ལ་སེམས་དང་བའི་དད་པ་སྟེ། རྣམ་པ་གསུམ་དུ་དབྱེར་ཡོད་པའོ། བརྩོན་འགྲུས་ནི་དགེ་བ་ལ་མི་སྤྲོ་བའི་ལེ་ལོའི་གཉེན་པོར་གྱུར་པའི་སེམས་བྱུང་སྟེ། ཆོས་མངོན་པ་ལས་བརྩོན་འགྲུས་གང་ཞེ་ན། ལེ་ལོའི་གཉེན་པོ་སྟེ། དགེ་བ་ལ་སེམས་མངོན་པར་སྤྲོ་བའོ་ཞེས་བཤད་ཅིང་། དབྱེ་བ་རྟག་སྦྱོར་དང་དགོས་སྦྱོར་གཉིས་སོགས་སུ་ཡོད་དོ། ཤེས་རབ་ནི་ཤེས་བྱའི་ཆོས་རྣམས་རབ་ཏུ་འབྱེད་པར་བྱེད་པའི་སེམས་བྱུང་སྟེ། ཀུན་བཏུས་ལས། ཤེས་རབ་གང་ཞེ་ན། ཆོས་རབ་ཏུ་རྣམ་པར་འབྱེད་པའོ་ཞེས་གསུངས་ཤིང་། དབྱེ་ན་འཇིག་རྟེན་པའི་དང་འཇིག་རྟེན་ལས་འདས་པའི་གཉིས་སོ། དེ་ལྟར་དད་བརྩོན་ཤེས་རབ་གསུམ་ཀའི་ཆ་དང་ལྡན་པ་ཡང་། དེ་ཡང་བདག་གི་དགེ་བའི་བཤེས་གཉེན་ལ་མ་དད་པ་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་བྱེད་མི་ནུས་ཏེ། བགེགས་ལྡོག་པ་ལ་དེ་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་མཛད་པས། དང་པོ་ཉིད་དུ་དགེ་བའི་བཤེས་གཉེན་དག་ལ་བསྙེན་པར་བྱ། བསྟེན་པ་བསྙེན་བཀུར་བར་བྱའོ་ཞེས་གསུངས་པ་སོགས་ལུང་མཐའ་ཡས་ཤིང་། ཁྱད་པར་གསང་ཆེན་རྡོ་རྗེ་ཐེག་པ་ནི། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། བླ་མ་དཔལ་ལྡན་རྡོ་རྗེ་འཆང་། ཀུན་གྱི་བྱེད་པོ་བླ་མ་ཡིན། ཞེས་དང་། གསང་བ་འདུས་པ་ལས། ང་ཉིད་སློབ་མའི་གཙུག་གྱུར་ནས། ཞེས་དང་། དུས་འཁོར་ལས། དུས་རྣམས་ལ་ནི་རྡོ་རྗེ་དབྱུག་པ། ཟིན་མི་ཤེས་ལ་རྡོ་རྗེ་སེམས་དཔའ་རབ་བསྒྲགས་པའོ། ཞེས་སོགས་གསུངས་པ་དང་། གང་ལ་དོན་གྱི་དབང་བསྐུར་ཞེས་པའི་རྡོ་རྗེ་སློབ་དཔོན་དེ་ཉིད་སོ་སོའི་དགེ་བའི་ཚུལ་སྟོན་ཡང་རྡོ་རྗེ་འཆང་ཉིད་དུ་བརྟག་དགོས་ཤིང་། དོན་གྱིས་ཀྱང་དེ་ལྟར་ཡིན་པས། བླ་མ་རྡོ་རྗེ་འཆང་དེ་དང་མི་ལྡན་པས་ནི། བྱང་ཆུབ་སྒྲུབ་པ་ལྟ་ཅི་སྨོས། དངོས་གྲུབ་ཕྲ་མོ་ཙམ་ཡང་མི་འགྲུབ་སྟེ། དངོས་གྲུབ་སློབ་དཔོན་རྗེས་འབྲང་ཞིང་། ཞེས་དང་། སྐལ་བ་ཟིན་པ་མེད་པ་ནི། འབྲུ་ཡི་ཕ་རོལ་ཕྱིན་པའི་རྒྱུ་རུ། ཡོན་ཏན་ཐམས་ཅད་རབ་རྫོགས། བླ་མ་མེད་ན་སྲིད་མཐར་མིན། ཞེས་དང་། ཀྱེ་རྡོ་རྗེ་ལས། གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས། གང་དུ་ཡང་ནི་མི་རྙེད་དེ། བླ་མས་དེ་ལྟར་བསྟན་པ་དང་། བདག་གི་བསོད་ནམས་ལས་ཤེས་བྱ། ཞེས་སོགས་གསུངས་པའི་ཕྱིར་རོ། དེས་ན་འདིར་ཡང་བཤེས་གཉེན་བཟང་བསྟེན་ཞེས་གསུངས་ལ་བསྟེན་པར་སྨོན་བྱའི། བསྟེན་པར་སྨོན་བྱའི་བཤེས་གཉེན་དེ་ཡང་གང་གིས་བསྟེན་པར་བྱ་བའི་གདུལ་བྱ་དེ་ཡི་སྐལ་བ་དང་འཚམས་པ་ཞིག་སྐབས་སུ་བབ་པའི་ཆོས་སྟོན་ནུས་པ་དང་། དེ་ཡི་རྒྱུད་ལ་དེ་ཡི་སྐབས་སུ་འཚམས་པའི་རྣམ་པར་དཀར་བའི་ཡོན་ཏན་སྔར་མེད་གསར་དུ་སྐྱེད་ཅིང་ཡོད་པ་གོང་ནས་གོང་དུ་འཕེལ་བའི་ཐབས་ལ་མ་རྨོངས་པས། འགྲོ་བ་རྣམས་སྲིད་མཚོ་ལས་སྒྲོལ་བའི་ཐུགས་རྗེ་ཅན་ཞིག་སྟེ། དཔེར་ན་དམ་པའི་ཆོས་འདུལ་བ་ལ་འཇུག་པར་འོས་པའི་སྐལ་བ་ཅན་དེ་དང་འཚམས་པ་རྗེས་སུ་འཛིན་པའི་བླ་མ་བཙུན་པ་མཁས་པ་བསྟེན་པ་ཕན་འདོགས་པའི་ཡན་ལག་སྟེ། ཡན་ལག་བཞི་དང་ལྡན་པའི་མཁན་པོ་དང་། དེ་བཞིན་དུ་གསང་སྟོན་ལེགས་བྱེད་སོགས་སློབ་དཔོན་རྣམས་ཀྱང་རང་རང་གི་མཚན་ཉིད་ཕུན་སུམ་ཚོགས་པ་ཀུན་རྫོབ་ཏུ་དོན་ལྡན་པའི་བྱང་ཆུབ་ཀྱི་སེམས་ནི་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་གོང་ནས་གོང་དུ་འཕེལ་བར་འོས་པ་ཞིག་གི་སྐབས་སུ་གཞི་ལས། རྟག་པར་དགེ་བའི་བཤེས་གཉེན་ནི། ཐུགས་རྗེ་ལྡན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏོང་ངོ་། ཞེས་གསུངས་པ་ལྟ་བུའི་མཚན་ཉིད་ཅན་དང་། གསང་སྔགས་ཀྱི་ཐབས་ཁྱད་པར་ཅན་གྱིས་བཀྲི་བའི་སྐབས་སུ་བབ་པ་ལ་དུས་འཁོར་ལས། དང་པོ་ཡང་དག་མཚན་བཅས་བླ་མ་དག་ཀྱང་། དམ་ཚིག་བདག་ཉིད་རྡོ་རྗེ་ཐེག་པ་ལ། ལྷག་པར་གནས། དེ་ཉིད་བསྒོམ་ཞིང་མ་ཆགས་དྲི་མ་དག་དང་། རྣམ་པར་བྲལ་ཞིང་བཟོད་པའི་ངང་དུ་ལམ་ལ་ཞུགས། སློབ་མ་རྣམས་ལ་ལམ་ནི་སྦྱིན་བྱེད། དམྱལ་བའི་འཇིགས་པ་འཕྲོག་བྱེད། དེ་ཉིད་ལ་ནི་ཚངས་སྤྱོད་ལྡན། དུས་རྣམས་ལ་ནི་རྡོ་རྗེ་དབྱུག་པ་དེ་ཡང་། ཟིན་མི་ཤེས་ལ་རྡོ་རྗེ་སེམས་དཔའ་རབ་བསྒྲགས་པའོ། ཞེས་གསུངས་པ་དང་། གཞན་རྒྱུད་སྡེ་རྣམས་ནས་ཇི་སྐད་བཤད་པའི་མཚན་ཉིད་དང་ལྡན་པའི་རྡོ་རྗེ་སློབ་དཔོན་ལྟ་བུའོ། དེ་ཡང་སྤྱིར་གདུལ་བྱ་རང་ཉིད་འཁོར་བ་ན་སྒྲིབ་པ་སྟུག་པོའི་སྦུབས་སུ་གནས་པའི་ཚེ། བླ་མ་ཡང་སོ་སོའི་སྐྱེ་བོའི་ཚུལ་དང་དེ་ལས་སྒྲིབ་པ་ཤས་ཆུང་བར་གྱུར་པ་ན། བྱང་འཕགས་ཀྱི་ཚུལ་དང་ཚོགས་ལམ་ཆེན་པོ་ནས་མཆོག་གི་སྤྲུལ་སྐུའི་ཚུལ་དང་འཕགས་ལམ་ཐོབ་ནས་ལོངས་སྤྱོད་རྫོགས་པའི་སྐུའི་ཚུལ་དུ་སྣང་བ་ལ་བརྟེན་ནས། སྣང་བ་ལ་བརྟེན་པར་ནུས་པས་དེ་སྐབས་སུ་སྨོན་པ་བྱ་རྒྱུ་ཡང་ཕྱོགས་རེ་བ་མི་བཟུང་ངོ་། བླ་མ་ལ་བཤེས་གཉེན་དུ་འབོད་པ་ཡང་ཕར་ཕྱིན་པའི་ཆོས་སྐད་དེ། སྲིད་པའི་མཚོ་ལས་འདོན་པའི་བཀའ་དྲིན་འདི་ལྟ་བུ་ཕ་དང་མ་ནི་ཉེ་བཤེས་སུས་ཀྱང་མ་མཛད་པའི་ཕྱིར། བླ་མ་ནི་བླ་ན་མེད་པའི་བཤེས་ཡིན་པས་དེ་སྐད་ཅེས་བྱའོ། དེ་ཉིད་ཀྱང་སྐྱོན་དང་ཡོན་ཏན་ཡོངས་སུ་རྫོགས་པས་ན་བཟང་པོའོ། དེ་ཉིད་དེ་བསྟེན་ཅེས་པ་ཡང་མཉེས་ཐབས་རྣམ་པ་ལྔ་དང་ཞབས་ཏོག་དགུ་ཕྲུགས་སོགས་ཀྱི་སྒོ་ནས་བསྟེན་པ་སྟེ། ཚོང་དཔོན་གྱི་བུ་ནོར་བཟང་དང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་བས་དགེ་བའི་བཤེས་གཉེན་བསྟེན་པ་དང་། སྒྲུབ་བརྒྱུད་འདི་པའི་དམ་པ་རྣམས་ཀྱིས་བླ་མ་བསྟེན་པའི་ཚུལ་ཇི་ལྟ་བ་བཤེས་གཉེན་དམ་པ་སྙིང་རྗེའི་དབང་དུ་གྱུར་པ་འདི་ཡི་བཞེད་པ་སྐོང་བར་བྱེད་པའོ། དམ་པའི་ཆོས་ཐོབ་བྱེད་པའི་དམ་པ་ནི། གདུལ་བྱའི་རྒྱུད་ལམ་གྱི་ཡོན་ཏན་ལ་གོང་ནས་གོང་དུ་སྦྱོར་བར་བྱེད་པའི་སླད་དུ་ཐེག་པ་གསུམ་དང་བསླབ་པ་གསུམ་སོགས་དྲང་བ་དང་། ངེས་པའི་དོན་དང་ཐུན་མོང་དང་ཐུན་མོང་མ་ཡིན་པའི་སྒོ་ནས་སྐལ་བ་དང་འཚམས་པ་ཆོས་སྟོན་པ་སྟེ། དེ་ཉིད་ཀྱིས་ཐར་པའི་སྲོག་ཟིན་པར་བྱེད་པའི་ཕྱིར་བཅུད་དོ། དེ་ལྟ་བུའི་གདམས་པ་ཐོབ་ནས་ཀྱང་ཐོབ་ལོ་ཙམ་དུ་མི་བཞག་པར་ཚུལ་བཞིན་དུ་སྒྲུབ་ཅེས་གསུངས་པ་སྟེ། བདེ་བར་གཤེགས་པའི་བཀའ་དང་བསྟན་བཅོས་རྣམས་ལས་ཇི་ལྟར་གསུངས་པ་དང་། བླ་མས་ཇི་ལྟར་གདམས་པའི་ཚུལ་དེ་ལྟར་ཁོ་ན་ཉམས་སུ་ལེན་པས་དེ་ལྟར་སྒྲུབ་པ་ལ་བར་ཆད་མ་མཆིས་པ་ཞེས་བྱ་བ་ནི། ཕྱི་རོལ་གྱི་འབྱུང་བ་བཞི་དང་མི་ནི་མི་མ་ཡིན་པ་ལ་སོགས་ཀྱི་བར་ཆད་དང་། ནང་དུ་ནད་དང་ཉོན་མོངས་པ་དང་རྣམ་པར་རྟོག་པ་ལ་སོགས་པའི་བར་ཆད་དེ། མདོར་ན་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་ལ་བར་དུ་གཅོད་པ་མཐའ་དག་དང་བྲལ་བ་ཞིག་ལ་ཚིག་རྐང་ཐ་མས་ནི་སྔ་མ་གསུམ་གྱི་དོན་མདོར་བསྡུས་པ་སྟེ། དལ་འབྱོར་གྱི་ལུས་ཐོབ་པ་དེ་ཡང་དད་བརྩོན་ཤེས་རབ་དང་ལྡན་པ་དེའི་བཤེས་གཉེན་བཟང་པོ་བསྟེན་དུ་ཡོད་པ། དེ་ལས་གདམས་ངག་ཐོས་པ་སྟེ་ཚུལ་བཞིན་དུ་སྒྲུབ་པ་དེ་ལ་བར་ཆད་མེད་པ་རྣམས་དང་། དེ་ལས་བར་ཆད་མེད་པ་རྣམས་དང་བཅས་པ་ནི་དམ་པའི་ཆོས་བྱེད་པའི་སྐལ་བ་ཕུལ་དུ་བྱུང་བ་ཅན་ཡིན་པས། དེ་ནས་བཟུང་བྱང་ཆུབ་མ་ཐོབ་ཀྱི་བར་ཚེ་རབས་ཀྱི་བགྲང་བ་ཐམས་ཅད་དུ་དེ་ལྟར་གྱུར་ཅིག་པའོ། གཉིས་པ་ལམ་སྟོན་བྱེད་ཀྱི་ཤེས་རབ་ལ་སྨོན་པ་ནི། ལུང་རིགས་ཐོས་པའི་མིག་ཤེས་སྒྲིབ་ལས་གྲོལ་བའི་མན་ངག་ཟབ་པའི་ཐེ་ཚོམ་མུན་ནག་འཇོམས། སྒོམ་བྱུང་དབང་གི་གནས་ལུགས་ཇི་བཞིན་ཤེས་རབ་གསུམ་གྱི་སྣང་བ་རྒྱས་པར་ཤོག་ཅེས་པ་སྟེ། ཚིག་རྐང་དང་པོ་ཐོས་བྱུང་གི་ཤེས་རབ། གཉིས་པའི་བསམ་བྱུང་གི་ཤེས་རབ། གསུམ་པའི་སྒོམ་བྱུང་གི་ཤེས་རབ། བཞི་པའི་སྨོན་ལམ་གྱི་མདོར་བསྡུས་སྟོན་པའི་དང་པོ་ནི་ལུང་ཞེས་པ་འདིའི་སྐབས་ཀྱི། དེ་སྐབས་བཀའ་དང་བསྟན་བཅོས་གཉིས་ཀྱི་སྐབས་ནས་རྒྱུད་བླ་མ་ལས། གང་ཞིག་འདོད་ན་ཆོས་དང་ཉེར་འབྲེལ་ཞིང་། ཁམས་གསུམ་ཀུན་ནས་ཉོན་མོངས་སྤོང་བྱེད་གསུངས། ཞེས་པའི་ཕན་ཡོན་སྟོན་པ་ཟབ་པ་གང་། དེ་ནི་སྦྲང་ཚང་གསུང་ཡང་ལྡོག་པ་བཞིན་ཞེས་གསུངས་པ་ལྟ་བུ་སྟེ། བདག་རྐྱེན་རྫོགས་པའི་སངས་རྒྱས་ལ་བརྟེན་ནས་བྱུང་བའི་གསུང་རབ་ཐམས་ཅད་དོ། དེ་ཡང་དབྱེ་ན་ཞལ་ནས་གསུངས་པའི་བཀའ། རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ་དང་གསུམ་མམ། བརྗོད་བྱའི་དབང་དུ་ན་འདུལ་བ་མདོ་སྡེ་མངོན་པ་གསུམ་མོ། དེ་ལྟར་ན་གསང་སྔགས་སྡེ་སྣོད་འདི་དག་ཏུ་བསྡུའམ་ཞེ་ན། གསུམ་ཀའི་སྙིང་པོ་ཡིན་པའི་ཕྱིར་ཁྱད་པར་གྱི་སྒོ་ནས་རིག་པ་འཛིན་པའི་སྡེ་སྣོད་ཅེས་ཟུར་དུ་བྱས་པ་ཙམ་ལས་ངེས་པར་བསྡུ་སྟེ། རང་བྱུང་རྒྱལ་བས་ཟབ་མོ་བདུད་འདུལ་མངོན་པ་ཡི་ཞེས་གསུངས་ཤིང་། རྡོ་རྗེ་སྙིང་འགྲེལ་ལས་སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མིན་ཞེས་གསུངས་པས་སོ། བསྟན་བཅོས་ནི། རྒྱུད་བླ་མར་གང་ཞིག་རྒྱལ་བའི་བསྟན་པ་འབའ་ཞིག་གི། དབང་བྱིན་རྣམ་སྨིན་མེ་ཡི་སྤྱན་གྱིས་ཤེས། ཐར་པ་ཐོབ་པའི་ལམ་དང་རྗེས་མཐུན་པ། དེ་ཡང་དྲང་སྲོང་བཀའ་བཞིན་སྤྱི་བོས་བླང་ཞེས་པ་ལྟ་བུ་ཞིང་། འདིར་སྟོན་པ་མྱ་ངན་ལས་འདས་ཚུལ་བསྟན་ནས་བྱང་ཆུབ་སེམས། བྱང་སེམས་འཕགས་པ་དང་ཉན་ཐོས་འཕགས་པ་དང་སོ་སྐྱེ་པཎྜི་ཏ་རྣམས་ཀྱིས་བསྟན་པའི་དོན་བཞིན་དུ་བཀའ་ཡི་དགོངས་པ་འགྲེལ་བའི་ཇི་སྙེད་པའོ། དེ་ལ་དབྱེ་ན་བཀའ་སྤྱི་དང་བྱེ་བྲག་དགོངས་འགྲེལ་གཉིས་སོ། དབྱེ་སྒོ་མང་ངོ་། རིགས་པ་ནི་ཚད་མ་མདོ་དང་སྡེ་བདུན་ལ་སོགས་པའི་གཞུང་ལུགས་རྣམས་ནས་འབྱུང་བ་ལྟར་དམ་བཅའ་དང་གཏན་ཚིགས་དང་དཔེ་ལ་སོགས་པའི་སྒོ་ནས་ལེགས་པར་གཏན་ལ་ཕབ་པ། རྟོགས་བྱའི་དོན་གང་ཡིན་པ་དེ་དོན་སྤྱིའི་ཚུལ་གྱིས་ཤེས་པར་བྱེད་པའོ། དེ་ལྟ་བུའི་ལུང་དང་རིགས་པ་ཉིད་བླ་མ་ལས་ཐོས་ཤིང་ཤེས་པར་བྱེད་པའི་ཐོས་པ་ལས་བྱུང་བའི་ཤེས་རབ་སྐྱེ་ཞིང་དེའི་མི་མཐུན་ཕྱོགས་ལུང་རིགས་མི་ཤེས་པའི་སྤྲིན་ལས་གྲོལ་བར་བྱེད་པའོ། དེ་ལྟར་ཡང་སློབ་དཔོན་ཟླ་བས་ཇི་ལྟར་ལོང་བའི་ཚོགས་བདེ་བླག་ཏུ་མིག་ལྡན་ཁྱུང་པོ་གཅིག་གིས་འདོད་པའི་ཡུལ་དུ་ཁྲིད་པ་དེ་བཞིན་དུ་ཡང་མི་ཉམས་ཡོན་ཏན་བླངས་ཏེ་རྒྱལ་ཉིད་འགྲུབ། ཇི་ལྟར་དེ་ཡི་ཆེད་དུ་མཆོག་ཐོབ་པ། ལུང་དང་གཞན་ཡང་རིགས་པ་ཡིན་པས་ན། ཞེས་དང་། སྐྱེས་རབས་སུ། ཐོས་པ་ཐུན་མོང་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མེད་མཁན་ནོར་གྱི་མཆོག། ཀུན་ཏུ་རྨོངས་པའི་དགྲ་བཅོམ་མཚོན་ཆ་ཡིན། ཐབས་ཚུལ་མན་ངག་གདམས་པའི་གྲོགས་ཀྱི་མཆོག་ཅེས་གསུངས་པའོ། གཉིས་པ་ནི་མན་ངག་ཅེས་པ་ལེའུ་སྦྱར། ཨུ་པ་དེ་ཤ་སྟེ། བདེ་བར་གཤེགས་པས་རང་རེ་སྲིད་ཞིའི་འཆིང་བ་ལས་སྒྲོལ་བར་མཛད་པའི་སླད་དུ་ཐུགས་བརྩེ་བས་ཉེ་བར་བསྟན་པའི་དོན་དེ་དག་རང་རྒྱུད་དུ་སྦྱར་ཏེ་ཚུལ་བཞིན་དུ་སེམས་པར་བྱེད་པ་ནི་མན་ངག་བསམ་པ་ཡིན་ཞིང་། ཁྱད་པར་དུ་བདེ་བར་གཤེགས་པའི་མོས་པ་སོ་སོ་ལ་ཐེག་པ་སྣ་ཚོགས་སྟོན་པའི་གྲངས་ཀྱི་སྣ་ཚོགས་སོ། རྒྱས་པ་དང་ཡང་སྒོས་གསང་ཆེན་རྡོ་རྗེ་ཐེག་པའི་རྒྱུད་རྣམས་མཐའ་དྲུག་གིས་ཡོངས་སུ་བཅིངས་པའི་ཤིན་ཏུ་བརླིང་བའི་ཕྱིར་ཆོས་ཀྱི་མིག་རྣམ་པར་དག་པའི་སྟོན་པ་ཞིག་ལ་སྟོན་པའི་སློབ་དཔོན་གྱིས་ཚུལ་བཞིན་གནད་ལེགས་པར་བཀྲོལ་ཏེ་གདམས་པའི་མན་ངག་སེམས་པར་བྱེད་པ་སྟེ། དེ་ལྟར་མན་ངག་བསམ་པ་དེ་བསམ་པ་ལས་བྱུང་བའི་ཤེས་རབ་སྐྱེ་ཞིང་། དེའི་མི་མཐུན་ཕྱོགས་ཟབ་མོའི་གནས་ལ་སེམས་རྩེ་གཉིས་སུ་གྱུར་པའི་ཐེ་ཚོམ་གྱི་མུན་པ་བཅོམ་པ་ཞེས་བྱའོ། གསུམ་པ་ནི་མང་དུ་ཐོས་ཤིང་ཐོས་པ་དེ་ལ་ཚུལ་བཞིན་དུ་བསམ་པར་བྱས་པས་ཐེ་ཚོམ་དང་བྲལ་བའི་ངེས་པ་རྙེད་པ་དེ་ལ་མཉམ་པར་བཞག་ཅིང་བསྒོམས་པ་ལས་སྒོམ་བྱུང་གི་ཤེས་རབ་ཀྱི་འོད་དེ་གནས་ལུགས་ཀྱི་ངོ་བོ་ཉིད་ཇི་ལྟ་བ་བཞིན་དུ་གསལ་བར་བྱེད་པའོ། གནས་ལུགས་ཞེས་བྱ་བ་ནི་གཟུགས་ནས་ནམ་མཁའི་ཁྱབ་པར་གྱི་ཆོས་ཐམས་ཅད་ཀྱི་རང་བཞིན་ནམ། གནས་ཚུལ་དེ་གཞི་དུས་ཀྱི་ཕྱག་རྒྱ་ཆེན་པོ་དང་གཉུག་མའི་དེ་ཉིད་དང་དང་པོའི་དགོངས་པ་དང་དེ་བཞིན་གཤེགས་པའི་རིགས་ཟབ་མོ་སྙིང་པོ་ཞེས་ཀྱང་བཤད་དོ། དེ་ལ་ཡང་ལུས་དངོས་པོའི་གནས་ལུགས་སེམས་དངོས་པོའི་གནས་ལུགས་གཉིས་ཀྱི་སྔ་མ་ནི་ཀྱེ་རྡོ་རྗེ་ལས་བཙུན་མོའི་བྷ་ག་བདེ་ཆེན་དུ་སྟོན་པ་32 མཚན། གཙོ་བོ་དཔེ་བྱད་80་རུ་ལྡན། ཁུ་བ་ཞེས་བྱའི་རྣམ་པར་གནས། དེ་མེད་པ་ནི་དེ་མེད་འགྱུར། ནུས་པ་མེད་ཅེས་ལྟོས་དང་དཔྱད། ལྷ་ཡི་རྣལ་འབྱོར་ལས་འདས་པ། དེ་ཉིད་སངས་རྒྱས་དངོས་པོ་མིན། དེ་ཉིད་དངོས་མིན་ཚུལ་ཡང་རྩལ་ཚུལ་ཡང་མིན། ཞལ་ཕྱག་རྣམ་པའི་གཟུགས་ཅན་ཉིད། མཆོག་ཏུ་མི་འགྱུར་བདེ་བས་སོ། དེ་ཕྱིར་འགྲོ་ཀུན་ལྷན་ཅིག་སྐྱེས། ཞེས་ཁུ་བའི་སྒྲས་ཀུན་རྫོབ་བྱང་ཆུབ་སེམས་ལས་གྲུབ་པའི་སྣང་བ་མཆོག་ཏུ་མི་འགྱུར་བའི་བདེ་བའི་རྟེན་རྩ་རླུང་ཐིག་ལེ་དྭངས་མ་དུས་ཀྱི་ཆོས་ཉིད་ལས་འདས་པའི་ཡེ་ཤེས་ཀྱི་ངོ་བོར་གྱུར་པ་གཉུག་མའི་ལུས་ཉིད་དོ། དེ་ཡང་དཔལ་རང་བྱུང་རྒྱལ་བ་ཉིད་ཀྱི་རྩ་དང་རླུང་དང་ཐིག་ལེའི་སྣང་བ་སེམས་ཀྱི་སྣང་བ་ལས་ཤར་བའི་རྟེན་ཅིང་འབྲེལ་བར་འབྱུང་བ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལས་གྲུབ་ཅིང་སྣང་བ་སྟེ། ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རྟེན་དུ་གྱུར་པའི་རྡོ་རྗེའི་ལུས་ཀྱི་གནས་ལུགས་སུ་གསུངས་སོ། ཞེས་དང་། དེ་ཉིད་རྗེས་མཐུན་པའི་ཚོགས་བརྒྱད་ཀྱི་དྲི་མ་མེད་པའི་རང་ངོ་ཀུ་ཤར་གནས་པ་དེ་ཉིད་ཐོག་མ་མེད་པའི་དུས་ནས་རྒྱས་འགྱུར་གྱི་རིགས་སུ་རང་བྱུང་ཞབས་ཀྱིས་བཞེད་པས་དེ་དང་གནད་གཅིག་པར་གསུངས་སྣང་ཞིང་། འཐད་པར་སྒྲུབ་པའི་ལུང་རིགས་མང་ཡང་རེ་ཞིག་མ་སྤྲོས་སོ། གཉིས་པ་སེམས་དངོས་པོའི་གནས་ལུགས་ནི། རྒྱར་མ་ཆད་ཕྱོགས་སུ་མ་ལྷུང་། སྤྲོས་པའི་མཐའ་དང་བྲལ་བའི་ཆོས་ཀྱི་དབྱིངས་སོ། དེ་ཡང་གྲོལ་ཚིག་ལས། རྣམ་པར་རྟོག་པ་ཀུན་བྲལ་བའི། བསམ་བརྗོད་ཡུལ་ལས་ཤིན་ཏུ་འདས། ཁ་ཞེ་འབྲལ་མེད་ཀུན་འབྱུང་བ། རྟག་བྲལ་ཟབ་མོ་ཉིད། ཅེས་པ་ཕྱག་རྒྱ་ཆེན་པོའི་གཟུགས་འཆང་བ་སྒྱུ་མ་འཇའ་ཚོན་ལྟ་བུར་འགྲོ། རང་དང་གཞན་གྱི་རྒྱུད་སྦྱོང་བ་ཡང་དག་གསལ་བ་ཞེས་བྱའོ། དེ་ཉིད་མེད་པའི་རང་བཞིན་མཆོག། དངོས་པོ་ཀུན་ལ་ཁྱབ་པའི་བདག། འཁོར་བས་རབ་ཏུ་ཟིན་པ་མ་ཟིན་པ། ཆོས་ཀྱི་དབྱིངས་ཞེས་བཤད་པའོ། ཞེས་ཟབ་གསལ་གཉིས་མེད་དུ་བཤད་ཅིང་གཉུག་མ་སེམས་དང་རང་བཞིན་གནས་རིགས་ཀྱང་དེའོ། དེ་ལྟར་གནས་ལུགས་ཀྱི་དོན་འདིར་སྐབས་དོན་མ་མཐོང་ཙམ་ཞིག་ལས་གཤམ་དུ་འཆད་པ་ལ་ཤེས་པར་བྱ་བ་དེ་ལྟ་བུའི་ལུས་སེམས་ཀྱི་གཞི་ཡི་གནས་ལུགས་དེ་ཉིད། ཆུ་དང་འཁྱགས་རོམ་བཞིན་དུ་དབྱེར་མི་ཕྱེད་པ་བཞིན་དུ་གཞི་དུས་ཀྱི་སྐུ་གཉིས་ཟུང་འཇུག་ཅེས་བྱ་ཞིང་དེ་ཉིད་གོམས་སྟོབས་ཀྱིས་རང་རིག་མངོན་སུམ་ཁོ་ནས་གསལ་བར་ནུས་ཀྱི་ཐབས་གཞན་གྱིས་ནི་མ་ཡིན་ཏེ། དེ་ལ་བསམ་བྱ་ཅི་ཡང་མེད། བཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ་བ་ཡང་དག་མཐོང་ནས་རྣམ་པར་གྲོལ། ཅེས་འབྱུང་ངོ་། ཤེས་རབ་གསུམ་གྱི་སྔ་ཕྱི་འབྲེལ་ཡང་དེ་དག་ཁོ་ན་ཉིད་དེ་ཅིག་ཅར་བའི་གང་ཟག་ལ་མ་ངེས་པ་སྲིད་ཀྱང་ཡོངས་གྲགས་ཀྱི་རིམ་གྱིས་པའི་དབང་གིས་སྔ་མ་སྔ་མ་མེད་པར་ཕྱི་མ་ཕྱི་མ་མི་འབྱུང་བ་མེད་ན་མི་འབྱུང་བའི་འབྲེལ་བ་གྲུབ་པའི་ཕྱིར་དང་། ཚུལ་ནི་ཐོས་དང་བསམ་གཏན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར་ཞེས་འབྱུང་བས་སོ། བཞི་པ་ནི་ཐོས་བསམ་སྒོམ་བྱུང་གི་ཤེས་རབ་གསུམ་པོ་དེ་ཉིད་ཉི་མའི་གཟུགས་སུ་བཀོད་པར་ཤུགས་ཀྱིས་ཐོབ་པས་དེ་ལ་སྒྲིབ་བྱེད་རྨོངས་པའི་སྤྲིན་ལ་སོགས་པ་དྭངས་པའི་རང་འོད་ཀྱི་སྣང་བ་ཆེན་པོ་ཤིན་ཏུ་རྒྱས་པས། དེ་ཁོ་ན་ཉིད་ཀྱི་རང་བཞིན་མངོན་སུམ་དུ་གསལ་བར་གྱུར་ཅིག་ཅེས་པའོ། གསུམ་པ་འཁྲུལ་མེད་ཀྱི་ལམ་ཉིད་ལ་དམིགས་པ་ནི་ཐག་བཅད་མཐར་དེ་ཉིད་གཞི་ཡི་དོན། སྒྲོ་སྐུར་མཐར་ཚོགས་གཉིས་ལམ་མཆོག་གི། སྲིད་ཞིའི་མཐར་དོན་གཉིས་འབྲས་ཐོབ་པས། གོལ་འཆུག་མེད་པའི་ཆོས་དང་འཕྲད་པར་ཤོག་ཅེས་པ་སྟེ། དེ་ཡང་ཚིག་རྐང་དང་པོས་ཤེས་བྱ་གཞི་ཡི་གནས་ལུགས་མ་འཁྲུལ་བ་བསྟན། གཉིས་པས་སྒྲུབ་བྱེད་ལམ་གྱི་ཉམས་ལེན་མ་འཁྲུལ་བ་བསྟན། གསུམ་པས་བསྒྲུབ་བྱ་འབྲས་བུའི་གནས་སྐབས་མ་འཁྲུལ་བར་བསྟན། བཞི་པས་མ་འཁྲུལ་བ་དེ་གསུམ་དང་ལྡན་པའི་ཆོས་དེ་གོལ་འཆུག་མེད་པའི་ལམ་ཡང་དག་པ་ཡིན་པར་གདམས་ནས་དེ་ལྟ་བུ་ལ་སྨོན་པར་མཛད་པའོ། དེ་ལ་དང་པོ་ནི་བརྟག་དཔྱད་བྱེད་པ་གཞིའི་གནས་ལུགས་ཕྱག་རྒྱ་ཆེན་པོའི་ཚུལ་ལ་རྨོངས་པའི་ཕྱིན་ཅི་ལོག་ཏུ་ལྟ་བ་ནི་རྣམ་པ་གཉིས་ཏེ། རྟག་པར་ལྟ་བ་དང་ཆད་པར་ལྟ་བའོ། ཞེས་སོ། དེ་གཉིས་ཀྱི་མཚན་ཉིད་ཀྱང་རིམ་བཞིན་ཆོས་གང་ལ་ཡོད་ཅེས་མཐའ་གཅིག་ཏུ་བཟུང་བ་དང་མེད་ཅེས་མཐའ་གཅིག་ཏུ་བཟུང་བའི་རྟོག་པ་ཡིན་ཏེ། ཇི་སྐད་དུ་ཡོད་ཅེས་བྱ་བ་རྟག་པར་ལྟ། མེད་ཅེས་བྱ་བ་ཆད་པར་ལྟ་ཞེས་འབྱུང་བ་བཞིན་ནོ། དེ་ལྟ་བུའི་ལྟ་བ་འཛིན་པ་པོ་གང་དུ་ཡོད་ཅེ་ན། གཙོ་བོ་ཕྱི་རོལ་པ་དང་ནང་པ་ལ་ཡང་ཡོད་དེ། ཕྱི་རོལ་པ་ལ་དྲང་སྲོང་ཕུར་བུ་པ། དྲང་སྲོང་ཕུར་བུས་ལྷ་རྣམས་ལྷ་མིན་ལས་གཡུལ་རྒྱལ་བར་བྱ་བའི་ཕྱིར་ཚེ་སྔ་ཕྱི་དང་དགེ་སྡིག་མེད་པའི་བསྟན་བཅོས་བརྩམས་པའི་རྗེས་སུ་འབྲངས་ནས། དྲང་སྲོང་འཇུག་སྟོབས་སོགས་ཀྱིས་དར་བར་བྱས་པའི་ཚུ་རོལ་གཟིགས་པའམ་རྒྱང་འཕེན་པ་ཞེས་གྲགས་པ་ནི་ཆད་པར་ལྟ་བ་དང་། གཞན་སྟོན་པ་སེར་སྐྱའི་རྗེས་སུ་འབྲངས་ནས་དེ་ཉིད་སྙན་ངག་ཁས་ལེན་ཞིང་དེ་ཡི་ཚུལ་གཞན་དུ་འགྲོ་བར་འདོད་པ་གྲངས་ཅན་པ་དང་། ལྷ་ཆེན་དབང་ཕྱུག་གི་ཕྱོགས་བྱེད་པའི་དྲང་སྲོང་གཟིགས་སེང་རྣམས་རྐང་མིག་གི་རྗེས་སུ་འབྲང་བའི་ཤེས་བྱའི་ཚིག་དོན་དྲུག་སོགས་ཁས་ལེན་པ་དབང་ཕྱུག་པ་དང་། ཁྱབ་འཇུག་ལྷར་འཛིན་ཅིང་སྟོན་པ་རྒྱལ་པོ་པ་སོགས་ཀྱི་རྗེས་སུ་འབྲང་བའི་ཁྱབ་འཇུག་པ་དང་། དྲང་སྲོང་ག་བ་དན་པའི་རྗེས་སུ་འབྲངས་ནས། རྫས་དྲུག་སོགས་ཁས་ལེན་པ་གཅེར་བུ་པ་སྟེ། དེ་དག་རྟག་མ་བདེ་ཞེས་གྲགས་པ་རྣམས་དང་། གཞན་ཡང་ལྷ་མ་ཡིན་གྱི་རྗེས་སུ་འབྲང་བའི་སྟོན་པ་རཱ་མ་ནའི་སྦྱར་བའི་གཞུང་ལུགས་འཛིན་པ་རྟ་གཟིག་པའམ་ཀླ་ཀློར་གྲགས་པ་རྣམས་དང་། བོད་དུ་གཤེན་རབ་མི་བོའི་རྗེས་སུ་རྗེས་འབྲང་གཡུང་དྲུང་བོན་དང་། རྒྱ་ཡུལ་དུ་མཚན་གཞི་གི་གྲུབ་མཐའ་འཛིན་པ་རྣམས་ནི་མུ་སྟེགས་དངོས་མིན་ཡང་། སྔ་མ་རྟ་གཟིག་པ་ནི་མུ་སྟེགས་བྱེད་ལས་ཀྱང་ཐ་ཤལ་ལ། ཕྱི་མ་གཉིས་ཀྱིས་བདག་ཁས་མི་ལེན་པ་སོགས་མུ་སྟེགས་པར་ཅུང་དྲག་ཙམ་ཡིན་པས་དེ་དག་ཀྱང་རྟག་པར་སྨྲ་བའི་ཕྱོགས་སུ་འདུའོ། ནང་པ་ལ་བྱེ་སྨྲ་དང་མདོ་སྡེ་པ་གཉིས་ནི་སྤྱིར་ཆོས་ཀྱི་བདག་མི་འགོག་ཅིང་སྤྱི་དོན་ཆ་མེད་ཀྱི་རྡུལ་ཕྲན་ཡོད་པར་སྨྲ་བ་སོགས་དང་། སེམས་ཙམ་པ་གཉིས་སྟོང་གི་ཞེན་པ་བདེན་གྲུབ་ཏུ་འདོད་པའི་འཛིན་པ་ཆོས་ཀྱི་བདག་ཁས་བླངས་པར་སོང་བ་སོགས་ཡོད་མེད་ཀྱི་མཐར་བཟུང་བའི་ལྟ་བ་ཅན་རྣམས་ཏེ། སློབ་དཔོན་བློ་བརྟན་གྱིས་སུམ་ཅུ་པའི་འགྲེལ་བར། གང་དག་ཤེས་པ་བཞིན་དུ་ཤེས་བྱ་ཡོད་དོ་ཞེས་སྨྲ་བ་ནི་རྟག་པ་རྟག་མཐའ་དང་། གང་དག་ཤེས་བྱ་བཞིན་དུ་ཤེས་པ་ཡང་མེད་དོ་ཞེས་སྨྲ་བ་ནི་ཆད་པའི་མཐའ་སྟེ་ཞེས་གསུངས་པ་བཞིན་དུ་མཐའ་བྲལ་དེ་ཉིད་གཞི་ཡི་དོན་ཞེས་པ། དེ་ལྟར་ཕྱིན་ཅི་ལོག་ཏུ་བརྟགས་པའི་མཐའ་གཉིས་དང་བྲལ་བ་ནི་གནས་ལུགས་གཞི་ཡི་དོན་ཕྱིན་ཅི་མ་ལོག་པ་ཡིན་ལ། དེ་ཡང་བདེན་པ་གཉིས་ཟུང་དུ་འཇུག་པ་ཞིག་ལ་ངོས་ཟིན་པའི་དོན་ནོ། བདེན་པ་གཉིས་ནི་དོན་དམ་པའི་བདེན་པ་དང་ཀུན་རྫོབ་ཀྱི་བདེན་པ་སྟེ། སྔ་མ་ནི་བརྟན་གཡོའི་ཆོས་ཐམས་ཅད་གནས་ཚུལ་སྤྲོས་པའི་མཐའ་བརྒྱད་དང་བྲལ་བ། ནམ་མཁའི་དཀྱིལ་ལྟར་ཡོངས་སུ་དག་ཅིང་རྒྱར་མ་ཆད་ཕྱོགས་སུ་མ་ལྷུང་བ་བསམ་བརྗོད་ཀྱི་ཡུལ་ལས་ཤིན་ཏུ་འདས་པ་དང་པོའི་སངས་རྒྱས་དང་གདོད་མའི་མགོན་པོ་དང་དེ་བཞིན་ཉིད་སོགས་ཀྱི་སྒྲས་བསྟན་པ་དེའོ། ཕྱི་མ་ནི་བརྟན་གཡོའི་ཆོས་ཐམས་ཅད་ཀྱི་སྣང་ཚུལ་སྤྲོས་པ་སྣ་ཚོགས་པ་རྟེན་ཅིང་འབྲེལ་བར་འབྱུང་བ་སྒྱུ་མ་ལྟ་བུ་དེའོ། དེ་ལྟར་ཡང་སློབ་དཔོན་ཡེ་ཤེས་སྙིང་པོས་ཇི་ལྟར་སྣང་བ་འདི་ཁོ་ན་ཀུན་རྫོབ་གཞན་ནི་ཅིག་ཤོས་ཡིན་ཞེས་བཤད་དོ། བདེན་པ་གཉིས་པོ་དེ་ཡང་གདོད་མ་ནས་ཟུང་དུ་འཇུག་པ་སྟེ། བརྟན་གཡོ་འཁོར་འདས་ཀྱི་ཆོས་གང་དང་གང་སྣང་བཞིན་པ་ཐམས་ཅད་སྣང་དུས་ཉིད་ནས་དེ་ལ་འདི་ཡི་ངོར་ཡོད་མ་མྱོང་བ་རྨི་ལམ་ནང་གི་གཟུགས་བརྙན་ལྟ་བུ་རྟག་པའི་མཐའ་དང་བྲལ་ཞིང་། ངོ་བོ་སྟོང་པ་ཉིད་ཀྱི་རང་བཞིན་དེ་ཉིད་ལས་མ་གཡོས་བཞིན་དུ་ཡང་སྣང་བ་སྣ་ཚོགས་པ་གང་འདོད་དུ་འཆར་བས་ཆད་པའི་མཐའ་དང་བྲལ་བའོ། འདི་སྐབས་སུ་སློབ་དཔོན་ཀླུས། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་མ་ཡིན་ཞེས་གསུངས་པ་སོགས་པ་སྟེ། ཆོས་རྣམས་རང་ངོས་ནས་བདེན་པར་གྲུབ་པ་ཞིག་ཡིན་ན། རང་རང་གི་མཚན་ཉིད་མི་གཏོང་བས་གཅིག་གིས་གཅིག་གི་འགོག་པ་འབྱུང་བ་དང་འཇིག་པ་སོགས་མི་རུང་བར་འགྱུར་ཏེ། གལ་ཏེ་ཆོས་ཐམས་ཅད་སྟོང་པ་ཉིད་ཡིན་ན་སྐྱོན་དེ་མི་གནས་པའི་ཕྱིར་སྟོང་པ་ཉིད་དང་རྟེན་འབྱུང་འཐད་པ་སོགས་དབུ་མ་རིགས་ཚོགས་དྲུག་གི་དོན་བཤད་པ་གཅིག་ཀྱང་འགལ་ཆེ་བ་དང་། དབུ་མ་རྩ་བའི་འགྲེལ་པ་ག་ལས་འཇིགས་མེད་ལས། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཆོས་བསྟན་པ་ནི་བདེན་པ་གཉིས་པོ་འདི་ལ་བརྟེན་ནས་བྱུང་སྟེ། འཇིག་རྟེན་པའི་ཀུན་རྫོབ་ཀྱི་བདེན་པ་ཞེས་བྱ་བ་ནི་ཆོས་རྣམས་ཀྱི་ངོ་བོ་ཉིད་སྟོང་པ་དག་ལ་འཇིག་རྟེན་གྱི་ཕྱིན་ཅི་ལོག་ལ་རྟོག་པས་ཆོས་ཐམས་ཅད་འགལ་བར་མཐོང་བ་གང་ཡིན་པ་དེ་ནི་དེ་དག་ཉིད་ལ་ཀུན་རྫོབ་ཏུ་བདེན་པ་ཉིད་ཡིན་པས་ཀུན་རྫོབ་ཀྱི་བདེན་པའོ། དོན་དམ་པའི་བདེན་པ་ནི་འཕགས་པ་རྣམས་ཕྱིན་ཅི་མ་ལོག་པ་ལ་ཐུགས་སུ་ཆུད་པའི་ཆོས་ཐམས་ཅད་སྐྱེ་བ་མེད་པར་གཟིགས་པ་གང་ཡིན་པ་སྟེ། དེ་ནི་དེ་ཉིད་ལ་དོན་དམ་པར་གཟིགས་པ་ཉིད་ཡིན་པས་དོན་དམ་པའི་བདེན་པའོ་ཞེས་དང་། གང་གིས་ཐ་སྙད་ལ་མ་བརྟེན་པར་དོན་དམ་པར་བསྟན་པར་མི་ནུས་པ་དང་། གང་གི་ཕྱིར་དོན་དམ་པ་ལ་མ་བརྟེན་པར་མྱ་ངན་ལས་འདས་པར་ཐོབ་པར་མི་འགྱུར་བ་དེའི་ཕྱིར་བདེན་པ་གཉིས་ཀ་དག་དགོས་སོ་ཞེས་སོགས་རྒྱ་ཆེར་གསུངས་པ་བཞིན་གནད་གསང་རིག་པར་བྱའོ། གཉིས་པ་ནི་སྒྲོ་སྐུར་ཞེས་པ་ཐར་པ་ཐོབ་བྱེད་ཀྱི་ལམ་ལ་རྨོངས་པ་སྟེ། དེ་ཡང་ལས་དང་འབྲས་བུ་ལ་སོགས་པ་སྣང་བའི་ཆོས་དེ་ཉིད་ཁོ་ན་དོན་གྱི་གཞི་ནི་ཟིན་པའོ་ཞེས་སྟོང་པ་ཉིད་ལ་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་དུ་ཤེས་པ་ཤེས་རབ་ཀྱི་ཆ་སྤོང་། ཤེས་རབ་ཀྱི་ཆ་སྤོང་བ་མེད་པ་ལ་ཡོད་པར་སྒྲོ་བཏགས་པའི་ཕྱིར། མཐར་ལྟུང་བ་དང་སྟོང་པ་ཉིད་ཁོ་ན་དོན་གྱི་གཞི་ནི་ཟིན་པའོ་ཞེས་དཀོན་མཆོག་དང་ལས་འབྲས་སོགས་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་དུ་སྣང་ཞིང་སྣང་ངོ་ཙམ་དུ་དོན་སྤྱི་འདུས་པའི་གནད་མ་ཤེས་པར་ཐབས་ཀྱི་ཆ་སྤོང་བ་ཡོད་པ་ལ་མེད་པར་སྐུར་བ་འདེབས་པའི་མཐར་ལྟུང་བ་ཉིད་དུ་འདུས་པའི་དོན་ནོ། མཐའ་བྲལ་ཚོགས་གཉིས་ལམ་མཆོག་ཅེས་པ་བཤད་མ་ཐག་པ་ལྟར་སྐུར་བ་འདེབས་པའི་མཐའ་ལ་མི་གནས་པའི་ཕྱིར། དེ་བཞིན་གཤེགས་པའི་གཟུགས་ཀྱི་སྐུ་སྒྲུབ་པའི་སླད་དུ་བསོད་ནམས་ཀྱི་ཚོགས་བསགས་པ་དང་སྒྲོ་འདོགས་པའི་མཐའ་ལ་མི་གནས་པའི་ཕྱིར། དེ་བཞིན་གཤེགས་པའི་ཆོས་ཀྱི་སྐུ་སྒྲུབ་པའི་སླད་དུ་ཡེ་ཤེས་ཀྱི་ཚོགས་བསགས་ཤིང་། དེ་གཉིས་ཡ་མ་བྲལ་བར་ཟུང་འཇུག་ཏུ་མཉམ་དུ་གནས་པ་ནི་ཐར་པ་ཐོབ་བྱེད་ཀྱི་ལམ་གྱི་མཆོག་འཁྲུལ་པ་མེད་པ་ཡིན་ནོ་ཞེས་སོ། དེ་ལ་བསོད་ནམས་ཀྱི་ཚོགས་ནི་ཕར་ཕྱིན་དྲུག་ལས་སྦྱིན་པ་དང་ཚུལ་ཁྲིམས་གཉིས་ཡིན་ཞིང་ཡེ་ཤེས་ཀྱི་ཚོགས་ནི་ཤེས་རབ་ཁོ་ན་དང་བཟོད་པ་བརྩོན་འགྲུས་བསམ་གཏན་གསུམ་ནི་གཉིས་ཀར་གཏོགས་པ་སྟེ། མདོ་སྡེ་རྒྱན་ལས་སྦྱིན་དང་ཚུལ་ཁྲིམས་བསོད་ནམས་ཀྱི་ཚོགས་ཡིན། ཤེས་རབ་ཡེ་ཤེས་ཀྱི་གསུམ་པོ་གཞན་ནི་གཉིས་ཀས་ཏེ་ཞེས་འབྱུང་བ་དེ་གཉིས་ཀྱི་ཟུང་འཇུག་ཏུ་མཉམ་དུ་ལེན་དགོས་པའང་། བྱང་ཆུབ་ལམ་སྒྲོན་ལས་ཐབས་དང་འབྲེལ་བའི་ཤེས་རབ་དང་ཤེས་རབ་འབྲེལ་བའི་ཐབས་དག་ཀྱང་གང་ཞིག་འཆིང་བ་ཞེས་གསུངས་པ་དེ་བས་གཉིས་ཀ་སྤང་བར་བྱ་ཞེས་དང་། འཕགས་པ་དྲི་མ་མེད་པ་གྲགས་པས་བསྟན་པའི་མདོ་ལས་ཐབས་ཀྱིས་མ་ཟིན་པའི་ཤེས་རབ་ནི་འཆིང་བའོ། ཐབས་ཀྱིས་ཟིན་པའི་ཤེས་རབ་ནི་ཐར་པའོ། ཤེས་རབ་ཀྱིས་མ་ཟིན་པའི་ཐབས་ནི་འཆིང་བའོ། ཤེས་རབ་ཀྱིས་ཟིན་པའི་ཐབས་ནི་ཐར་པའོ་ཞེས་གསུངས་སོ། གསུམ་པ་ནི་སྲིད་ཞིའི་ཞེས་པ་ཐོབ་བྱ་འབྲས་བུ་དམན་པར་གྱུར་པ་སྟེ་ཤེས་རབ་དང་འབྲེལ་བའི་ཐབས་གཅིག་པུས་འབྲས་བུ་སྲིད་པ་ལས་མི་འདའ་བ་དང་། ཐབས་དང་འབྲེལ་བའི་ཤེས་རབ་གཅིག་པུས་འབྲས་བུ་ཞི་བ་མཆོག་ཅེས་པ་ལས་མི་འདའ་བའི་དོན་ནོ། མཐའ་བྲལ་དོན་གཉིས་བྲལ་ཐོབ་ཅེས་པ་དེ་ལྟ་བུ་སྲིད་ཞིའི་མཐའ་གཉིས་ལས་གོང་དུ་སྨོས་པའི་ལམ་ཚོགས་གཉིས་ཟུང་འཇུག་ཉམས་སུ་བླང་བའི་ཚུལ། སྲིད་པའི་མཐར་མི་ལྟུང་བ་ལ་རང་དོན་ཕུན་སུམ་ཚོགས་པ། ཆོས་ཀྱི་སྐུ་ནི་ཞི་བའི་མཐར་མི་ལྟུང་བ་གཞན་དོན་ཕུན་སུམ་ཚོགས་པ་གཟུགས་ཀྱི་སྐུ་སྟེ་སྐུ་གཉིས་ཟུང་འཇུག་གི་འབྲས་བུ་འཁྲུལ་པ་ཐོབ་བོ། མ་འཁྲུལ་པ་ཐོབ་བོ་ཞེས་སོ། དེ་ཡང་རྒྱུད་བླ་མ་ལས་རང་དོན་གཞན་དོན་དོན་རིམ་ཀུན་ལ་གཉིས། དེ་ལ་བརྟེན་པའི་ཀུན་རྫོབ་སྐུ་གཉིས་ཏེ་ཞེས་གསུང་ངོ་། བཞི་པ་ནི་གོལ་འཇུག་ཞེས་སོགས་ཀྱི་དོན། དེ་ལྟར་གཞི་ལམ་འབྲས་གསུམ་ལ་མཐའ་གཉིས་གཉིས་གསུངས་པ་རྣམས་སུ་ཅི་རིགས་པར་ལྷུང་ན་གོལ་ཞིང་འཆུག་པར་འགྱུར་བས་འདིར་ནི་གོལ་འཆུག་མཐའ་དག་སྤོང་བའི་ཕྱིར་གཞིའི་ལྟ་བ་ལ་རྟག་ཆད་ཀྱི་མཐའ་བསལ། དེ་བསལ་བའི་ཉམས་ལེན་ལ་སྒྲོ་སྐུར་གྱི་མཐའ་དང་བྲལ་ཏེ་བྲལ་བའི་འབྲས་བུ་སྲིད་ཞིའི་མཐའ་གཉིས་ལས་རང་གྲོལ་དུ་འགྲོ་བའི་ཕྱིར། གོལ་འཆུག་དང་བྲལ་བའི་ལམ་འཁྲུལ་མེད་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཇི་ལྟ་བུ་དང་ལྡན་པ་ཡིན་ནོ་ཞེས་པའོ། བཞི་པ་ལམ་དེ་ཉམས་སུ་ལེན་ཚུལ་མ་འཁྲུལ་པ་ལ་སྨོན་པ་ལ། གོ་དོན་མདོར་བྱས་པ་དང་སྒོམ་དོན་ལག་ཏུ་ལེན་པའི་སྨོན་ལམ་གཉིས་སོ། དང་པོ་ནི། སྦྱང་གཞི་སེམས་ཉིད་གསལ་སྟོང་ཟུང་འཇུག་ལ། སྦྱོང་བྱེད་ཕྱག་ཆེན་རྡོ་རྗེའི་རྣལ་འབྱོར་གྱིས། སྦྱང་བྱ་གློ་བུར་འཁྲུལ་པའི་དྲི་མ་རྣམས། སྦྱངས་འབྲས་སྒྲིབ་བྲལ་ཆོས་སྐུ་མངོན་གྱུར་ཤོག་ཅེས་པ་སྟེ་སྔར་བཤད་པའི་ལམ་འཁྲུལ་མེད་ཀྱི་མཚན་ཉིད་དང་ལྡན་པ་ལམ་དུས་ཀྱི་ཕྱག་རྒྱ་ཆེན་པོའི་རྣལ་འབྱོར་ལ་ཉམས་སུ་ལེན་པ་ལ་གོ་བ་བྱ་རྒྱུ་གལ་ཆེ་ཤོས་ནི། གང་དུ་སྦྱང་བའི་གཞི། གང་གིས་སྦྱང་བའི་རྣལ་འབྱོར། གང་ཞིག་སྦྱངས་པའི་དྲི་མ་དང་སྦྱངས་པ་ལས་ཐོབ་པའི་འབྲས་བུ་སྟེ་རྣམ་པ་བཞི་ཡིན་པས་དེ་དག་རིམ་བཞིན་རྐང་པ་སོ་སོས་བསྟན་ཅིང་། མཐར་སྨོན་པའི་ཚིག་གིས་སྦྱར་བའོ། འདི་ལ་ཚིག་རྐང་དང་པོའི་དོན་ནི་ཐར་པ་སྒྲུབ་པའི་གེགས་ཀྱི་དྲི་མ་མཐའ་དག་སྦྱང་བའི་གཞི། རང་བཞིན་རྣམ་དག་གི་སེམས་སུ་ངོས་བཟུང་བ་དེའི་མཚན་ཉིད་གསལ་སྟོང་ཟུང་འཇུག་ཏུ་ཐག་བཅད་པའོ། དང་པོ་སྦྱང་གཞི་དག་པའི་སེམས་ཡིན་པའི་རྒྱུ་མཚན་ཡང་རྒྱུད་བླ་མ་ལས། ས་ནི་ཆུ་ལ་ཆུ་ཀླུང་ལ། རླུང་ནི་ནམ་མཁར་རབ་ཏུ་གནས། མཁའ་ནི་རླུང་དང་ཆུ་ཟླ་དང་། ས་ཡི་མཁའ་ལ་གནས་པ་མེད། དེ་བཞིན་ཕུང་པོ་ཁམས་རྣམས། ལས་དང་ཉོན་མོངས་དག་ལ་གནས། ལས་དང་ཉོན་མོངས་ཚུལ་བཞིན་མ་ཡིན་ཡིད་ལ་བྱེད་ལ་རབ་ཏུ་གནས། ཚུལ་བཞིན་མ་ཡིན་ཡིད་བྱེད་ནི། སེམས་ཀྱི་དག་པ་ལ་རབ་གནས། སེམས་ཀྱི་རང་བཞིན་ཆོས་རྣམས་ནི། གང་ལ་གང་ལ་ཡང་ནི་གནས་པ་མེད། ཅེས་འཁོར་འདས་ཐམས་ཅད་ཀྱི་གཞི་སེམས་ཀྱི་དག་པ་དེ་བཞིན་གཤེགས་པའི་སྙིང་པོའམ་ཁམས་དེ་ཡིན་པར་གསུངས་ཤིང་དེ་ཉིད་སྦྱང་གཞི་ཡིན་གྱི་སྦྱང་བྱ་མ་ཡིན་ཏེ། དེ་ཡི་རང་ངོར་དག་པར་བྱ་རྒྱུའི་ཆོས་རྡུལ་ཙམ་ཡང་མ་གྲུབ་པའི་ཕྱིར་རོ། དེ་ཡང་ཆོས་དབྱིངས་བསྟོད་པ་ལས། ས་བོན་གྱུར་པ་ཁམས་དེ་ཉིད། ཆོས་རྣམས་ཀུན་གྱི་རྟེན་དུ་འདོད། རིམ་གྱིས་སྦྱང་བར་གྱུར་པ་ལས། སངས་རྒྱས་གོ་འཕང་ཐོབ་པར་འགྱུར་ཞེས་དང་། སྟོང་པ་ཉིད་སྟོན་པའི་མདོ། སྟོང་པ་ཉིད་ནི་སྟོན་པའི་མདོ། རྒྱལ་བས་ཇི་སྙེད་གསུངས་པ་གང་། དེ་དག་ཀུན་ཉིད་ཉོན་མོངས་དང་། ཁམས་དེ་ཉམས་པར་བྱེད་མ་ཡིན། ཞེས་གསུངས་པ་ལྟར་རོ། དེ་སྐབས་དཔྱོད་ལྡན་འགའ་ཞིག་ལ་དོགས་པ་འདི་ལྟར་སྐྱེ་སྲིད་དེ། ལྕེ་ཡི་སེམས་ཞེས་བྱ་བའི་སྒྲ་ནི་བསགས་པའི་དོན་ཅན་ཡིན་པས་བདེ་གཤེགས་སྙིང་པོ་འདུས་མ་བྱས་པས་འདུས་མ་བྱས་ལ་དེ་ཡི་མིང་གིས་བཏགས་པ་མི་འཐད་ཅིང་ཆོས་མངོན་པ་ལ་སོགས་ལས་ཀྱང་ས་བོན་དམ་བཅས་པའི་ཀུན་གཞིའི་རྣམ་ཤེས་ལ་སེམས་སུ་བཤད་པས་དེ་དང་འགལ་བའི་ཕྱིར་རོ་སྙམ་ན་སྐྱོན་མེད་དེ། དེ་ལྟར་བཤད་པ་ནི་སེམས་ལ་དག་མ་དག་གཉིས་སུ་ཕྱེ་བས་མ་དག་པའི་སེམས་ལ་དགོངས་ཤིང་། གཞི་ལ་བཞུགས་པའི་ཡོན་ཏན་64་ཡང་གཉིས་སུ་མེད་པའི་ཚུལ་གྱིས་བསྟན་པས་དཀར་པོའི་ཆོས་ཐམས་ཅད་འབྱུང་རུང་དུ་ཡོད་པའི་ཕྱིར་ན་བསགས་པའི་དོན་ཡང་མི་འགལ་བ་དང་། ཡུམ་ལས་སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཞེས་དང་། གོང་དུ་དྲངས་པའི་རྒྱུད་བླ་མའི་ལུང་ལས། སློབ་དཔོན་ཀླུས་དེ་བཞིན་འོད་གསལ་བ་ཡི། སེམས་འདོད་དང་ནི་སེམས་ལེ་ལོ་དང་། རྒོད་པ་དང་ནི་ཐེ་ཚོམ་སྟེ། སྒྲིབ་པ་ལྔ་ཡིས་སྒྲིབ་པར་འགྱུར་རོ་ཞེས་གསུངས་པ་སོགས་མདོ་རྒྱུད་བསྟན་བཅོས་རྣམས་ལས་སེམས་ཀྱི་ལྟ་བ་སེམས་སུ་གསུངས་པ་ཆེས་མང་བའི་ཕྱིར་རོ། གཉིས་པ་དེ་གསལ་སྟོང་ཟུང་འཇུག་ཡིན་པ་ཡང་གསང་བ་འདུས་པ་ལས། དངོས་པོ་ཐམས་ཅད་བདག་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུགས་དང་སེམས་དཔའ་རྣམ་སྤངས་པ། ཆོས་བདག་མེད་པ་མཉམ་ཉིད་པའི་རང་སེམས་གདོད་ནས་མ་སྐྱེས་པ་སྟོང་པ་ཉིད་ཀྱི་རང་བཞིན་ནོ་ཞེས་ངོ་བོ་སྟོང་པ་ཉིད་ཀྱི་ཚུལ་གསུངས་པ་དང་། རྒྱུད་བླ་མ་ལས་སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ་དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ་ཡང་དག་མ་ཡིན། ཡང་དག་མིན་རྟོག་ལས་བྱུང་འདོད་ཆགས་སོགས། གློ་བུར་དྲི་མས་དེ་ཉོན་མོངས་པར་འགྱུར་ཞེས་རང་བཞིན་འོད་གསལ་བ་ཡིན་པའི་རྒྱུ་མཚན་གྱིས་གློ་བུར་གྱི་དྲི་མས་རྙོག་མི་ནུས་པར་བསྟན་པ་སོགས་སེམས་གསལ་སྟོང་དུ་སྒྲུབ་པའི་ལུང་མཐའ་ཡས་པ་དང་། གསལ་སྟོང་དེ་ཉིད་ཀྱི་གསལ་བ་ལས་ལོགས་སུ་སྟོང་པ་དང་སྟོང་པ་ལས་ལོགས་སུ་གསལ་བ་ཞིག་ནམ་ཡང་མ་གྲུབ་པས་ཟུང་དུ་འཇུག་པ་སྟེ་རྣམ་དབྱེར་མེད་པའི་མཚན་ཉིད་ཅན་ཞེས་མགོན་པོ་བྱམས་པས་བསྟན་པ་ཡིན་ནོ། དེ་ལྟ་བུའི་གནད་གསང་མ་རྟོགས་པར་བོད་ཡུལ་འདིའི་རྟོག་གེ་བ་རྣམས་ཀྱིས་གསལ་གསལ་མོ་ཞིག་དང་སྟོང་སྟོང་མོ་ཞིག་གི་ཉམས་འགྲོ་ལྟ་བུ་ཟུང་འཇུག་གི་བཤད་པ་བྱེད་པ་ནི། བདེ་བར་གཤེགས་པའི་བསྟན་པ་ལས་ཕྱི་རོལ་དུ་གྱུར་པའོ། ཚིག་རྐང་གཉིས་པའི་དོན་སྦྱང་གཞི་དེ་ཡི་སྟེང་དུ་སྦྱང་བྱའི་དྲི་མ་སྦྱོང་བར་བྱེད་པའི་བླ་མ་ཕྱག་རྒྱ་ཆེན་པོ་རྡོ་རྗེའི་རྣལ་འབྱོར་ནི། དྭགས་པོ་བཀའ་བརྒྱུད་ཀྱི་ཁྲིད་རིམ་རྣམས་ལས་འབྱུང་བ་ལྟར་སློབ་མ་སྣོད་ལྡན་གྱིས་བླ་མ་མཚན་ཉིད་དང་ལྡན་པ་བསྟེན་ནས་བསྐལ་པའི་རིམ་པས་སྤྲོས་བཅས་ཀྱི་དབང་བསྐུར་སྔོན་དུ་སོང་བའམ་མ་སོང་ཡང་རུང་། ཐུན་མོང་ཐུན་མིན་ཁྱད་པར་གྱི་སྔོན་འགྲོ་གསུམ་དང་དངོས་གཞི་ཞི་ལྷག་གི་རྣལ་འབྱོར་གཉིས་ཉམས་སུ་བླངས་ནས། ངོ་སྤྲོད་གཏན་ལ་ཕབ་པའི་ཐ་མལ་གྱི་ཤེས་པ་རང་ངོ་མཐོང་བའི་རྟོགས་པ་ཁྱད་པར་ཅན་དེ་དང་དོན་གྱི་གནད་གཅིག་པའི་རིམ་གཉིས་ཀྱི་རྣལ་འབྱོར་རྣམས་ལ་བརྟེན་ནས། རྟོགས་པ་དང་སློབ་མའི་སྐལ་བ་དང་སློབ་དཔོན་གྱི་ནུས་པའི་རིམ་པས་འགའ་ཞིག་ལ་ཡེ་ཤེས་འཕོ་བའི་བྱིན་རླབས་ཁོ་ནའི་རྟོགས་པ་དང་། འགའ་ཞིག་ལ་དབང་བཞིའི་རིམ་པར་བསྐུར་བའི་དབང་གསུམ་པའི་ཉམས་མྱོང་ཚིག་དབང་ལ་བརྟེན་ནས་ངོ་བོ་སྤྲོས་པའི་རྒྱུན་བསྒོམ་པ་སོགས་རྣལ་འབྱོར་པའི་ཐབས་ཀྱི་ཡེ་ཤེས་མངོན་དུ་གྱུར་པ་རྣམས་ཀྱང་ངོ་། ཡེ་ཤེས་དེ་ཡང་ཚོགས་སྦྱོར་གྱི་སྐབས་སུ་ཉམས་གཙོ་བོ་ཆེ་བའི་ཚུལ་དུ་ཡོད་ཅིང་མཐོང་ལམ་ཐོབ་ནས་མངོན་དུ་གྱུར་པ་རྒྱུད་ལ་སྐྱེས་ཏེ། མངོན་གྱུར་དུ་རྒྱུད་ལ་སྐྱེས་ཏེ་དེ་ནས་བརྩམས། མཉམ་གཞག་ཇེ་བརྟན་དང་རྗེས་ཐོབ་ཀྱི་འཁྲུལ་སྣང་ཇེ་ཟབ་ཏུ་སོང་ནས་སྤང་བྱ་རིམ་པ་སྤོང་བ་སངས་རྒྱས་མཐོ་དམན་དུ་གྱུར་པ་ལ། མཐར་རྒྱུན་མཐའི་རྡོར་འཛིན་གྱིས་ལྷག་མེད་དུ་སྤངས་ཏེ་འཚང་རྒྱ་བ་ཡིན་ནོ། དེ་ལྟར་རྟོགས་པའི་ཡེ་ཤེས་དེ་ནི་ཇི་ལྟ་བུ་ཞེ་ན། ཕྱག་ཆེན་ཐིག་ལེའི་རྒྱུད་ལས། ཉོན་ཅིག་ལྷ་མོ་ཕྱག་རྒྱ་ཆེ། ཕྱག་རྒྱ་ཆེན་པོ་ཚང་བ་ཆེ། སྒྱུ་མས་མི་ཚད། མ་སྐྱེས་པ་ཐམས་ཅད་གཟུགས་ཅན་གཟུགས་དང་བྲལ། གཟུགས་མེད་གཟུགས་ཀྱི་དམ་པ་མཆོག། སྦོམ་ཕྲ་ལ་སོགས་དང་བྲལ་བ་གཞལ་དུ་མེད་པའི་རང་བཞིན་ནོ་ཞེས་དང་། སློབ་དཔོན་ཀླུ་ཡི་སེམས་འགྲེལ་དུ། སངས་རྒྱས་རྣམས་ཀྱི་བྱང་ཆུབ་སེམས། དགྲ་དང་ཕུང་པོ་རྣམ་སྒྲིབ་ནི། རྟོག་པ་རྣམས་ཀྱིས་མ་བསྒྲིབས་ཤིང་། རྟག་ཏུ་སྟོང་ཉིད་མཚན་ཉིད་ཤེས། ཅེས་གསུངས་པ་དང་། ད་ནི་ཞབས་ཀྱི་ཁ་དོག་ཤེལ་གྱི་ཡོན་ཏན་དཔེ་འདྲ་བ་སྨྲ་བར་མི་བཏུབ། དེ་ནི་བདག་གིས་བགྱིས་ན་མཚན། གཞོན་ནུ་མ་ཡི་བདེ་བ་སྙིང་ལ་ཞུགས་པ་བཞིན། དབང་བསྐུར་དམ་པ་དེ་ནི་སུ་ལ་བསྟེན་ནུས་སམ། དབང་ཕྱུག་དམ་པ་དེ་ནི་སུ་ལ་བསྟེན་ནུས་སམ། ཞེས་སོགས་གསུངས་པ་ལྟར་སྨྲ་བསམ་བརྗོད་པའི་ཡུལ་ལས་འདས་ཀྱང་སོ་སོ་རང་རིག་པའི་ཚུལ་གྱིས་གསལ་བར་མྱོང་བས་སྔར་བཤད་པའི་སྦྱང་གཞིའི་དེ་བཞིན་ཉིད་མཐོང་བའོ། དེ་ལྟར་སྤྲོས་བཅས་ཀྱི་དབང་བསྐུར་སྔོན་དུ་མ་སོང་ཡང་ཕྱག་རྒྱ་ཅན་གྱི་ཡེ་ཤེས་སྐྱེ་རུང་བའི་ཆེད་དུ་ནི་བོད་ཡུལ་འདིར་སྔ་ཕྱིར་བྱུང་བའི་མཁས་པར་གྲགས་པ་འགའ་ཞིག་གི་ཐུགས་ལ་མ་ཤོང་ནས། དབང་བསྐུར་དང་རིམ་གཉིས་མེད་པའི་ངག་གི་ཕྱག་རྒྱ་ཆེན་པོ་མ་གྲུབ་པ་དང་། སྒོམ་ལུགས་ལེགས་ན་དབུ་མའི་ལྟ་བ་ཙམ་རྟོགས་པ་སྲིད་ཀྱང་མུ་བཞི་དཀྱིལ་འཁོར་གྱི་རིགས་པ་སོགས་དབུ་མའི་གཞུང་ལས་བཤད་པ་ལྟར་མེད་པས་དེར་ཡང་མ་ངེས་པ་སོགས་སྐྱོན་དུ་མ་བརྗོད་པར་ཟད་དོ། དེ་ལྟ་བུ་ནི་བཅོམ་ལྡན་འདས་ཀྱིས་གདུལ་བྱ་རིགས་སྣ་ཚོགས་པ་འདུལ་བའི་ཆེད་དུ་གདུལ་བྱེད་ཀྱི་ཐབས་མཐའ་མ་འགགས་པར་གསུངས་པ་མཁས་གྲུབ་རྣམས་ཀྱིས་སོ་སོར་ཅི་རིགས་པར་བཀྲལ་ནས་མཁས་པའི་ཚུལ་ལ་ཤེས་པའི་ཚུལ་ལ་ཉན་ཏེ་བདག་གིས་ཤེས་ངོ་དེ་ཁོ་ན་བདེན་གྱི་གཞན་ནི་མ་ཡིན་ནོ་ཞེས་སྐུར་བ་འདེབས་པ་སྣང་མོད། བཀའ་བརྒྱུད་ཆོས་ཀྱི་ཁྲིད་ཚུལ་དེར་ནོངས་པ་སྔ་མ་དེར་ཡོད་པ་མ་ཡིན་ཏེ། གཤམ་དུ་བཤད་པ་ལྟར་ཁྲིད་ཚུལ་ཐ་དད་པ་རྣམས་ལས་གདུལ་བྱ་ཆེས་དབང་རྣོན་ལ་སྤྲོས་བཅས་ཀྱི་དབང་བསྐུར་མེད་མི་རུང་བའི་ཡན་ལག་ཏུ་མི་བཞེད་ཀྱང་། རྡོ་རྗེ་སློབ་དཔོན་གྱིས་རྡོ་རྗེ་ཡེ་ཤེས་ཀྱི་དབང་གི་བྱིན་རླབས་བྱིན་གྱིས་བརླབས་པ་ཞིག་ནི་ངེས་པར་སྔོན་དུ་འགྲོ་དགོས་པའི་ཕྱིར་དང་། དེ་ལྟར་བསྟན་པའི་རིམ་པ་གཉིས་ཀྱང་དོན་ཐོག་ཏུ་ངེས་པ་ཡོད་པའི་ཕྱིར་རོ། ཡང་འདི་ལ་ཁ་ཅིག་བྱིན་རླབས་འཕོ་བའི་དབང་གི་གོ་མི་ཆོད་པ་དང་བླ་མའི་རྣལ་འབྱོར་བསྒོམ་པའི་རིམ་གཉིས་ཀྱི་གོ་མི་ཆོད་པ་ཞེས་མོད། དེ་ལྟར་ན་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་བས་དེ་བས་ཀྱང་དབང་གི་གོ་མི་ཆོད་པར་འགྱུར་ཏེ། དབང་ཞེས་པ་དབང་དོན་གྱི་རྟོགས་པ་རྒྱུད་ལ་སྐྱེ་ནུས་ཤིང་། དགོས་པར་དགོངས་ཤིང་། དེ་སྐྱེས་པ་ལ་སྤྲོས་མེད་ཀྱི་དབང་ལས་སྤྲོས་བཅས་ཀྱི་དབང་ནུས་པ་དམན་པའི་ཕྱིར་ལྷ་ཡི་རྣལ་འབྱོར་བསྒོམས་པས་ཀྱང་རིམ་གཉིས་ཀྱི་གོ་མི་ཆོད་པར་འགྱུར་ཏེ། སྔགས་ཀྱི་སྐབས་དེར་བླ་མ་ནི་ཡི་དམ་གཉིས་སུ་མེད་པར་བལྟ་དགོས་ཤིང་། ཡི་དམ་ལ་བླ་མའི་རྒྱས་འདེབས་པ་གང་ཞིག་རྒྱས་འདེབས་པ་པོ་དང་འདྲ་བའི་དམ་རྒྱ། ཀུན་བརྟགས་ཀྱི་ལྷ་ཁོ་ནའི་མཆོག་གི་དངོས་གྲུབ་སྦྱིན་པ་མི་བྱེད་པའི་ཕྱིར་རོ། དེ་ལྟར་ན། དེས་ན་རང་ལུགས་ཏིང་ངེ་འཛིན་གྱི་དབང་ངམ་རྡོ་རྗེ་ཡེ་ཤེས་ཀྱི་དབང་ནི་དབང་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་ཡིན་པས་དབང་གི་གོ་ཆོད་པ་ལྟ་ཅི་སྨོས། རྟོགས་ལྡན་གྱི་བླ་མས་ཕྱག་རྒྱ་ཆེན་པོའི་སྐལ་ལྡན་ཆེས་དབང་རྣོན་ལ་དབང་འདི་ལས་གཞན་སྤྲོས་བཅས་ཀྱི་དབང་གིས་བཀྲི་བར་བྱས་ན་ཉེས་པར་འབྱུང་བ་ཡིན་ཏེ། ཨིནྡྲ་བྷུ་ཏིའི་ཡེ་ཤེས་སྒྲུབ་པར་རྟོག་པ་ཐམས་ཅད་རྣམ་སྤངས་པའི་ཡེ་ཤེས་མཆོག་ཚང་ཐོབ་པ་ཞིག་ཡེ་ཤེས་དབང་། རྡོ་རྗེ་ཡེ་ཤེས་དབང་བསྐུར་བའི་དངོས་གྲུབ་མཆོག་ནི་བསྒྲུབ་པར་བྱ། ཡང་དག་ཡེ་ཤེས་ཀུན་ལྡན་ན། སྒྲིབ་པའི་དཀྱིལ་འཁོར་ ལོག་གཞན་དུ་དབང་བསྐུར་བ་ནི་ལེན་ཞེ་ན། འདི་ནི་དམ་ཚིག་ཉམས་པར་འགྱུར། དམ་ཚིག་ཉམས་པའི་སྡུག་བསྔལ་ནི། ལུས་དང་དེ་བཞིན་ཡིད་དང་ནི། དེ་ཡིས་དེ་རྣམས་ཉམས་འགྱུར་ཞིང་། མྱུར་བ་ཉིད་དུ་འཆི་བར་འགྱུར། ཤི་ནས་དམྱལ་བའི་སྡུག་བསྔལ་ནི། བསྐལ་པ་བྱེ་བ་བརྒྱ་ཕྲག་ཏུ་ཡང་མྱོང་ནས་གནས་ལས་འཕོ་གྱུར་ན་ཡང་། གདོལ་པའམ་དམན་པའི་རིགས་སུ་སྐྱེ། གདོལ་པའམ་དམན་པའི་རིགས་སུ་སྐྱེ། ལྐུགས་པའམ་ཡང་ན་འོན་པའམ་སྐྱེ་ཞིང་སྐྱེ་བར་མི་རུང་དུ་སྐྱེ་བར་འགྱུར་བ་ཐེ་ཚོམ་མེད། དེ་བཞིན་གཤེགས་ཀུན་ཡེ་ཤེས་ནི། རྡོ་རྗེ་ཡེ་ཤེས་ཞེས་བྱར་བཤད། བློ་ལྡན་དེ་ཡི་དབང་བསྐུར་བ་ནི་ཤེས་པར་བྱ། ཞེས་སོགས་རྒྱ་ཆེར་གསུངས་པ་ལྟར་ཤེས་པར་བྱ་ཞིང་། དབང་ཐོབ་མ་ཐོབ་ཀྱི་མཚམས་ཀྱང་དབང་དོན་རྒྱུད་ལ་སྐྱེས་མ་སྐྱེས་ལ་བྱེད་པས། སློབ་མའི་རྒྱུད་ལ་སྣང་སྟོང་དབྱེར་མེད་ཀྱི་རྟོགས་པ་སྐྱེས་ན་བུམ་དབང་ཐོབ་པ་སོགས་གོ་དགོས་སོ། དེ་བཞིན་དུ་བསྐྱེད་རིམ་ཡང་འདི་སྐབས་བླ་མ་བསྒོམ་པ་ཁོ་ནས་བསྡུས་ཏེ། བླ་མའི་རྣལ་འབྱོར་བསྒོམས་པའི་སྟོབས་ཀྱིས་སྣང་སྲིད་ཐམས་ཅད་བླ་མའི་རོལ་པར་འཆར་བ་ནི་ཡི་དམ་བསྒོམ་པ་ལས་ཀྱང་ཐ་མལ་གྱི་ཞེན་པ་འགོག་ཕུལ་ཆེ་བའི་ཕྱིར་དང་། རྒྱུད་འགྲེལ་མང་པོ་ལས་བླ་མ་དཀོན་མཆོག་ཀུན་འདུས་ཡིན་པ་དང་། དེ་བསྒོམས་པས་དངོས་གྲུབ་ཐམས་ཅད་འགྲུབ་པར་གསུངས་པའི་ཕྱིར་རོ། རྫོགས་རིམ་ཡང་མོས་གུས་དྲག་པོས་ཤེས་པ་གཏད་མེད་དུ་གྱུར་པའི་རང་ཉམས་དེ་ཉིད་སྐྱོང་བ་གེགས་དང་གོལ་ས་ཐམས་ཅད་དུ་འགྲོ་བའི་ལམ་གྱི་མཆོག་ཏུ་བྱས་ཏེ། དབང་པོ་ཡང་རབ་ཀྱི་སྤྱོད་ཡུལ་གནད་གསང་དེ་ལྟ་བུ་དང་རྟོག་གེ་བ་རྣམས་ཀྱི་སྐལ་བར་ནམ་ཡང་མི་འཚམ་ལ། དེར་མ་འཚམ་པ་ཉིད་ཀྱིས་ཐུན་མོང་མིན་པའི་ཟབ་གསང་དུ་རིག་པར་བྱའོ། ཡང་སྐྱོན་གཉིས་པ་དེ་ཡང་མ་ངེས་ཏེ། ཡང་སྐྱོན་གཉིས་པ་དེར་ཡང་མ་ངེས་ཏེ། སྔགས་ཀྱི་ཕྱག་རྒྱ་ཆེན་པོའི་ལྟ་བ་སྤྲོས་བྲལ་གྱི་ངོས་ནས་དབུ་མ་དང་མཐུན་པའི་དབུ་མའི་ལྟ་བ་རྟོགས་པ་དེ་སྔགས་ཀྱི་སྐྱོན་དུ་མི་འགྱུར་བའི་ཕྱིར་དང་། རྟོག་གེ་ནི་མུ་སྟེགས་ཀྱི་རྩོད་ངོར་བསྟན་པ་ཙམ་ཡིན་པས། དེ་འཆད་པའི་སྒོ་ནས་དེ་འཆད་པའི་དགོངས་པ་ལ་དབུ་མ་རང་ལུགས་སུ་ཡང་ཚིགས་སུ་མི་བརྩི་སྟེ། བླ་མའི་ངག་གིས་མ་འགེངས་པའི་དབུ་མ་འབྲིང་པོ་ཙམ་ཉིད་དུ་ཞེས་འབྱུང་བའི་ཕྱིར་རོ། ཕྱག་རྒྱ་ཆེན་པོ་འདིའི་སྤྲོས་པ་ཀུན་ཞི་བའི་ཆ་ནས་དབུ་མའི་ལྟ་བ་དང་མཐུན་པའི་རྒྱུ་མཚན་དང་། དབུ་མ་ལས་ལྷག་ལྟ་ཡོད་ན་ལྟ་དེ་སྤྲོས་པ་ཅན་དུ་འགྱུར་ཞེས་བཤད་པ་ལྟར། སངས་རྒྱས་ཀྱི་བསྟན་པ་ལ་སྤྲོས་བྲལ་དབུ་མ་ལས་ལྷག་པའི་ལྟ་བ་མི་སྲིད་པའི་ཕྱིར་ཏེ། དེ་ལ་དགོངས་ནས་སློབ་དཔོན་ཡེ་ཤེས་གྲགས་པས་མཛད་པའི་དེ་ཁོ་ན་ཉིད་ལ་འཇུག་པ་ལས། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉིད་ཀྱི་མཚན་ཕྱག་རྒྱ་ཆེན་པོ་སྟེ། འདི་ནི་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་ཉིད་ཡིན་པའི་ཕྱིར་རོ། ཞེས་མདོ་ནས་གསུངས་པའི་ཤེར་ཕྱིན་དང་སྔགས་ཀྱི་ཕྱག་ཆེན་གཉིས་མཚན་གྱི་རྣམ་གྲངས་སུ་བཤད་དོ། ཚིག་རྐང་གསུམ་པ་སྦྱང་བྱ་ཞེས་སོགས་ཀྱི་དོན་ནི། སྦྱང་གཞིའི་སྟེང་དུ་སྦྱོང་བྱེད་ཀྱི་སྦྱང་བར་བྱ་རྒྱུའི་དྲི་མ་དེ་གང་ཞེ་ན། གཤིས་ལ་མེད་ཀྱང་གློ་བུར་འཁྲུལ་པས་བསྐྱེད་པའི་གཟུང་འཛིན་གྱི་ཆོས་རྣམས་ཡིན་ནོ་ཞེས་པའོ། དེ་ཡང་ཇི་ལྟར་འཁྲུལ་པའི་ཚུལ་སོགས་ནི་ཡོད་མ་མྱོང་བའི་རང་སྣང་ཡུལ་དུ་གྲོལ་ཞེས་སོགས་ཀྱི་སྐབས་སུ་ནས་འཆད་པར་འགྱུར་བས་དེ་ཤེས་པར་བྱའོ། ཚིག་རྐང་བཞི་པའི་དོན་ནི། སྦྱོང་བྱེད་ཀྱི་སྦྱང་བྱ་སྦྱངས་པའི་འབྲས་བུ་དེ་གང་ཞེ་ན། གཟུང་བ་དང་འཛིན་པས་བསྡུས་པའི་ཆོས་གློ་བུར་གྱི་དྲི་མ་མཐའ་དག་གཏན་ནས་སྦྱང་བའི་གཞི་ཡི་གནས་ལུགས་ཆོས་སྐུ་མངོན་སུམ་དུ་གྱུར་པའོ་ཞེས་སོ། དེ་ཡང་ཆོས་དབྱིངས་བསྟོད་པ་ལས། ཉོན་མོངས་དགྲ་བོས་གཡོ་བ་ན། སེམས་ཞེས་བྱ་བ་བརྗོད་པ་ཡིན། དེ་ཉིད་ཉོན་མོངས་དགྲར་གྱུར་ན། སངས་རྒྱས་ཞེས་ནི་བརྗོད་པར་བྱ། ཞེས་འབྱུང་ངོ་། འོ་ན་སྦྱངས་འབྲས་ཆོས་ཀྱི་སྐུ་ཁོ་ན་ཡིན་ན་གཟུགས་སྐུ་གཉིས་སྦྱངས་འབྲས་སུ་མི་འགྱུར་རམ་ཞེ་ན། གཟུགས་སྐུ་ནི་ཆོས་ཀྱི་སྐུ་ལས་ངོ་བོའི་སྒོ་ནས་ལོགས་སུ་དབྱེར་མེད་པས་སྦྱངས་འབྲས་ཡིན་ཡང་ཆོས་སྐུ་ཉིད་མེད་པར་དོན་གྲུབ། ཆོས་སྐུ་དེ་སྐུ་གསུམ་དུ་འཇོག་པའི་ཚུལ་ཡང་། ཆོས་ཀྱི་དབྱིངས་བདེ་བ་ཆེན་པོ་རང་བཞིན་དྲི་མ་མེད་པ་དེ་ཉིད་ལ་གློ་བུར་གྱི་དྲི་མ་རྣམས་ཀྱང་དག་པས་དག་པ་ཉིད་ལྡན་དུ་གྱུར་པ་སྤངས་པ་ཆོས་སྐུའམ་ངོ་བོ་ཉིད་སྐུར་གྲགས་པ་དང་། ཀུན་གཞིའི་རྣམ་ཤེས་དང་ཉོན་མོངས་པ་ཅན་གྱི་ཡིད་དང་དྲུག་པ་ཡིད་ཀྱི་རྣམ་ཤེས་དང་མངོན་པར་འབྱུང་བའི་རྣམ་ཤེས་རྣམས་ཡོངས་སུ་དག་ཅིང་གནས་གྱུར་པ་ཇི་ལྟ་བ་མཁྱེན་པ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་རྟོགས་པ་ཆོས་སྐུའམ་ཡེ་ཤེས་ཀྱི་སྐུར་གྲགས་པ་དང་། དེ་ཉིད་གཉིས་སུ་མེད་པའི་ཆོས་ཀྱི་སྐུ་ཡོངས་སུ་རྫོགས་པ་ཉིད་དུ། དེ་ལ་རྟོགས་པ་ཆོས་སྐུ་ལ་བཤད་མ་ཐག་པའི་དག་བྱ་རྣམ་ཤེས་དེ་རྣམས་ཀྱི་རིམ་པས་མེ་ལོང་མཉམ་ཉིད་སོར་རྟོག་བྱ་གྲུབ་ཡེ་ཤེས་བཞིར་ཕྱེ་བའི་མཉམ་ཉིད་ཡེ་ཤེས་ལོངས་སྤྱོད་རྫོགས་སྐུ་དང་། བྱ་གྲུབ་ཡེ་ཤེས་སྤྲུལ་པའི་སྐུར་སྣང་བ་ཡིན། སོར་རྟོག་ཡེ་ཤེས་ནི་དེ་གཉིས་ཀར་གཏོགས་པ་ཡིན་ནོ། འདི་དག་གི་ཚུལ་རྒྱས་པར་བཤད་འདོད་ན་མདོ་སྡེ་རྒྱན་དང་རྗེ་ཉིད་ཀྱི་ནང་དོན་རང་འགྲེལ་སོགས་སུ་བལྟ་བར་བྱ་ཡི། འདིར་ཡི་གེ་མང་བས་འཇིགས་པས་མ་སྤྲོས་སོ། གཉིས་པ་སྒོམ་དོན་ལག་ཏུ་ལེན་པའི་སྨོན་ལམ་ལ་མདོར་བསྟན་རྒྱས་བཤད་གཉིས་ཀྱི། དང་པོ་ནི་གཞི་ལ་སྒྲོ་འདོགས་ཆོད་པ་ལྟ་བའི་གདེང་། དེ་ལ་མ་ཡེངས་སྐྱོང་བ་སྒོམ་པའི་གནད། སྒོམ་དོན་ཀུན་ལ་རྩལ་སྦྱོང་སྤྱོད་པའི་མཆོག་ལྟ་སྒོམ་སྤྱོད་པའི་གདེང་དང་ལྡན་པར་ཤོག་ཅེས་པ་སྟེ། ཕྱག་རྒྱ་ཆེན་པོའི་ལམ་ཇི་ལྟ་བ་བཞིན་བསྒོམ་པ་ལ་དང་པོ་གཞིའི་གནས་ལུགས་ཕྱག་རྒྱ་ཆེན་པོ་སྒྲོ་འདོགས་བཅད་པས་ལྟ་བ་དྲང་པོར་འགྱུར་ཞིང་། ལྟ་བ་དེ་ཉིད་མ་ཡེངས་པར་སྐྱོང་ཞིང་མཉམ་པར་འཇོག་པ་ནི་སྒོམ་གྱི་གནད་ཡང་དག་པ་ཡིན་ལ། སྒོམ་དོན་དེ་དག་ལ་རྩལ་སྦྱངས་པས་མྱུར་དུ་བོགས་ཐོན་པར་འགྱུར་བ་ནི་སྤྱོད་པའི་མཆོག་ཏུ་གྱུར་པ་ཡིན་པའི་ཕྱིར། ལྟ་སྒོམ་སྤྱོད་གསུམ་གྱི་གནད་དེ་ལྟ་བུ་དང་ལྡན་ན། ཚེགས་ཆུང་ངུས་འགྲུབ་པར་འགྱུར་བས་དེ་ཡི་ཚུལ་ལ་སྨོན་པར་མཛད་པའོ། དེ་ལྟར་ཐོས་བསམ་བྱས་པའི་དགེ་བའི་རྩ་བ་དེ་ཉིད་རང་གཞན་སེམས་ཅན་ཐམས་ཅད་དུ་ཐུན་མོང་དུ་བྱས་ཏེ་རང་གཞན་སེམས་ཅན་ཐམས་ཅད་ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་དུ་གྱུར་ནས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་འགྱུར་བའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱིས་མཚམས་སྦྱོར་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་མྱུར་སྒྲོལ་ཤོག། སྲིད་ཞིའི་བག་ཆགས་མ་ལུས་བཅོམ་པའི་གཞིར། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པའི་སྐྱེས་བུ་དམ་པ་རྣམས། དཔལ་འབྱོར་སྐྱེས་ཆེན་ཡུན་རིང་ཞབས་བརྟན་ཤོག། རྣམ་པར་སྣང་མཛད་ཆོས་ཀྱི་འཁོར་ལོ། བཀའ་གཏེར་མདོ་སྔགས་བསྟན་པ་རྒྱ་མཚོའི་ཚོགས། ངོ་མཚར་ཡོངས་རྫོགས་ཆོས་ཆེན་རྣམ་ལྔ། བཀའ་སྲོལ་སྲིད་མཐར་གནས་ཤིང་རྒྱས་གྱུར།